འོ་ལགས་སོ། ཨ་ནི་ནམ་རྒྱུན་ང་རང་ཚོ་ཅིག་ལམ་ལོག་པ་ལས་ཁྱད་པར་དུ་འཕགས་པ་སྐྱབས་འགྲོ་ཟེར་བ། ལམ་དམན་པ་ལས་ཁྱད་པར་འཕགས་པ་བྱང་ཆུབ་ཀྱི་སེམས། སྐྱབས་འགྲོ་དང་བྱང་ཆུབ་སེམས་དེ་ཚོ་ནང་པ་སངས་རྒྱས་པའི་ད་ཅིག་ཐུན་མོང་མ་ཡིན་པའི་དཔེ་མི་སྲིད་པའི་ད་གལ་ཆེན་པོ་རེད་ཟེར་བ། སྐྱབས་འགྲོ་ཟེར་དུས་སྒང་ལ། ད་ང་རང་ཚོ་ནང་པ་སངས་རྒྱས་པའི་ཅིག་ཐེག་པ་ཐུན་མོང་འདྲ་ཅིག་ཐེག་པ་དམན་པ་རེད། ཨ་ནི་ང་རང་ཚོ་ཐེག་པ་ཆེན་མོ་རེད། གསང་སྔགས་རེད། ག་བ་ཡིན་ན་ད་ནང་གསེས་ཀྱི་དེ་ཁྱད་པར་ཡོད་མ་གཏོགས་ཅིག་ཨ་ནི་སྐྱབས་འགྲོ་དེ་ད་ཚང་མས་ཀྱི་ནང་པ་སངས་རྒྱས་པའི་ཚང་མས་ཀྱི་ད་ཅིག་ཁས་ལེན་དགོས་ཀྱི་རེད་ཟེར་བ། ད་དེ་སྐྱབས་འགྲོ་ཟེར་མཁན་དེ་མེད་པ་ཡིན་ན། ཨ་ནི་ཅིག་བྱང་ཆུབ་སེམས་ལ་སོགས་པ་ད་སྐྱེ་ཐབས་ཡོད་མ་རེད། ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་རྩ་བ་ཉིད་ནས་ཡོད་མ་རེད། སྐྱབས་འགྲོ་ཟེར་མཁན་ཅིག་རྒྱུད་ལ་མེད་པ་ན། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་འབྲས་བུ་མཐར་ཐུག་པ་དེ་ད་སྐྱབས་འགྲོ་ཆགས་བསྡད་ཡོད་རེད་ཟེར་བ། ནང་པ་སངས་རྒྱས་པའི་ཅིག་ད་ཐེག་པ་ཆེན་པོའི་ངོས་ནས་བཤད་པ་ཡིན་ན། ཨ་ནི་ཅིག་སངས་རྒྱས་གོ་འཕང་དེ་ཨ་ནི་སངས་རྒྱས་དཀོན་མཆོག་དེ་ག་ནང་བཞིན་གྱི་ཐེག་པ་དམན་པའི་དབང་དུ་བྱས་ན་ཡང་། ཨ་ནི་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་ཚོ་ཡང་། ཨ་ནི་ཅིག་མི་དགེ་འདུན་དཀོན་མཆོག་དང་ཁོ་ན་རྒྱུད་ཀྱི་ཨ་ནི་ཅིག་ཡོན་ཏན་དེ་ཚོ་བསྡུ་ན་ཆོས་དཀོན་མཆོག་དེ་ག་ནང་བཞིན་གྱི་ད་བྱང་ཆུབ་སེམས་ཟེར་མཁན་དེ་ལམ་དམན་པ་ལས་ཁྱད་པར་འཕགས་པ། རྩ་བའི་གི་ད་ཅིག་ཆོས་ལུགས་འཛམ་བུ་གླིང་འདིར་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཡིན་ན་ཡང་ང་རང་ཚོ་ད་སྐབས་འདིར་དམན་པ་ཟེར་མཁན་དེ། ཨ་ནི་ཐེག་པ་ཆེན་པོ་དང་ཐེག་པ་དམན་པ་གཉིས་ཀྱི་ནང་ནས་ཉན་རང་གི་ཐེག་པ་ལས་དམན་པ་བྱས། དེ་ལས་ཁྱད་པར་འཕགས་ཡ་དེ་ལ་ཨ་ནི་བྱང་ཆུབ་སེམས་ཟེར་མཁན་ད་རྒྱུད་ལ་སྐྱེ་དགོས་ཀྱི་རེད་ཟེར་བ། འོ་འདི་གསུངས་ན། ད་བྱང་ཆུབ་སེམས་ཟེར་མཁན་དེ། ཁོ་ང་རང་ཚོ་ནམ་རྒྱུན་མི་ཚེ་གི་ནང་ལ་ཅིག་ད་བྱ་བ་ཕལ་བ་སྒྲུབ་པ་ནང་བཞིན་གྱི་ད་རྩ་བ་ཉིད་ཡོང་ཡོད་མ་རེད་བ། བྱང་ཆུབ་སེམས་བསྐྱེད་ཟེར་ནི་རྩ་བའི་ཆ་ནས་ད་ཤིན་ཏུ་ནས་རྩ་ཆེན་མོ། ད་དེ་འདྲས་དེ་ཨ་ནི་དང་པོ་ཐོས། ཨ་ནི་བསམ། ཨ་ནི་སྒོམ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ཨ་ནི་བྱང་ཆུབ་སེམས་དེ། ད་ཅིག་ཉིན་རེ་ཉིན་རེ་ནས་དཔེ། མི་ཚེ་ནས་མི་ཚེ། མར་བསྒོམས་ནས་ཨ་ནི་སྐྱེ་བ་ཕྱི་མའི་སྐབས་སུ་ད་ཁོ་སྐྱེ་ཡ་ལ། དཔེར་ན་དཔེ་ཡུན་རིང་པོ་བསྒོམས་ན་མ་གཏོགས་ཅིག་བྱང་ཆུབ་སེམས། 我以为你们过了，你叫我看第四题，我以为他已经过了第四题。 དེ་ནས་ད་བྱང་ཆུབ་སེམས་ཟེར་མཁན་ད་བསྒོམས་ནས་མར་སྐྱེ་དགོས་མ་གཏོགས་ཅིག་ཨ་ནི་དེའི་ཆེད་ང་ཐོས་བསམ་བྱེད་ཀྱི་ཡིན། ཨ་ནི་བྱང་ཆུབ་སེམས་དེ་འདྲའི་མར་ཅིག་ཕྱག་དཔེ་དེ་འདྲ་ཀློག་ཨ་ནི་བྱང་ཆུབ་སེམས་ཅིག་ད་ང་ཁ་ནས་ཀྱི་བྱང་ཆུབ་སེམས་ག་དུས་ཡིན་ནའི་བཤད། འདི་འདྲས་བྱས་ན་བྱང་ཆུབ་སེམས་ད་རྒྱུད་ལ་སྐྱེ་ཡ་ཁག་པོ་རེད་སོ། མཐར་ཐུག་ན་སྒྲུབ་པ་ཉམས་ལེན་བྱས་ནས་བྱང་ཆུབ་སེམས་བསྒོམས་ནས་སྐྱེ་དགོས་ཡ་རེད། འོ་འདི་གསུངས་ནི་རེད། ད་དེ་འདྲས་ཡིན་ད་བྱང་ཆུབ་སེམས་ཁ་སང་མང་པོ་ཞུས་ཡིན། རྣམ་པ་ཚོ་ད་ག་དུས་ཡིན་ནའི་ཅིག་ད་བྱང་ཆུབ་སེམས་ཀྱི་ཉམས་བཞེས་གནང་གི་ཡོད་རེད། ད་འདི་ནས་ཀྱི་སྐབས་འདིར་ད་ནི་ད་ལྟ་འདི་ཏོག་ཙམ་ལྷག་དེ་ཡ། ཨ་ནི་སེམས་བསྐྱེད་ཆོས་གོས་བཟུང་བ་ཟེར་བ། ད་སེམས་བསྐྱེད་ཆོས་གོས་བཟུང་བ་ཟེར་ན་ཨ་ནི་འདི་ལ་ཅིག་སེམས་བསྐྱེད་ལ་དབྱེ་ན་ད་སྤྱིར་བཏང་མང་ང་དུ་མ་ཁ་སང་དབྱེ་བ་ཞུས་ཟིན་པ། ད་གཙོ་བོ་གི་སྤྱོད་འཇུག་སྐབས་སུ་ཨ་ནི་ཅིག་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་དེ་མར་གསུངས་ཡོད་རེད་ཟེར་བ། རྩ་བའི་གི་ད་སྨོན་སེམས་ཟེར་དུས་སྒང་ལ་ཨ་ནི་ཅིག་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པ་བྱེད། དེ་འདྲའི་འདྲ་བོ་ཅིག་ལ་སྨོན་སེམས་ཟེར་བ། བྱང་ཆུབ་ཟེར་མཁན་དེ་མ་འོངས་པའི་ཐོབ་བྱར་གྱུར་པའི་སངས་རྒྱས་གོ་འཕང་བཞག་ད་དེ་འདྲའི་འདྲ་བོ་ཅིག་ང་ལ་བྱུང་ན་ཐོབ་ན་སྙམ་པའི་དེ་འདྲའི་གི་ད་ཅིག་སེམས་པ་སེམས་བཟང་པོ་ཅིག་དེ་འདྲའི་སྐྱེ་བ་ཡིན་ན་ཨ་ནི་སྨོན་སེམས་ཟེར་བ། འཇུག་སེམས་ཟེར་མཁན་དེ་དེ་ཙམ་གྱིས་མ་ཡིན་པར། ཨ་ནི་སངས་རྒྱས་གོ་འཕང་ཐོབ་པར་བྱ་བ་དེ་ཙམ་གྱིས་མ་ཡིན་པར་ད་སངས་མ་རྒྱས་བར་དུ་ང་ཨ་ནི་སྦྱིན་པའི་ཕར་ཕྱིན་དྲུག་ལ་ཚུལ་བཞིན་སློབ་ཀྱི་ཡིན་བསམ་ནས། ད་དེ་འདྲས་དེ་ལ་ཨ་ནི་འཇུག་སེམས་ཟེར་བ་དང་འཇུག་སེམས་དང་སྨོན་སེམས་ཀྱི་ཁྱད་པར་དེ་འདི་འདྲའི་འདྲ་བོ་ཅིག་རེད་ཟེར་བ། དཔེར་ན་སྤྱོད་འཇུག་སྐབས་སུ་འགྲོ་བར་འདོད་དང་འདོད་པ་ཡིས། དཔེར་ན་ང་ཕྱི་ལོགས་ཅིག་འགྲོ་དགོས་བསམ་པ་ཀུན་སློང་དེ་སྨོན་སེམས་ཙམ་དུ་སྨོན་སེམས་འདྲ་བོ་ཅིག་བྱེད། ད་འདི་ནས་ཀྱི་གོམ་པ་བཙུགས་ནས་བྱ་བའི་གོམ་པ་བཙུགས་ནས་འདུག་འགྲོ་བ་དེ་ཨ་ནི་འཇུག་སེམས་དཔེ་དུ་བྱ་ནམ་རྒྱུན་འདི་བྱ་དགོས་ཡོད་རེད་ཟེར་བ། ད་ད་ལྟ་སྐབས་འདིར་ག་རེ་ཟེར་ཨ་ནི་སྦྱིན་པའི་སེམས་བསྐྱེད་ནས་ད་སྦྱིན་པའི་ཕར་ཕྱིན་དྲུག་གི་ཉམས་ལེན་ལ་ཕར་སྦྱིན་པ་བཏང་བ་ཚུལ་ཁྲིམས་སྲུང་བའི་ཉམས་ལེན་དེ་འདྲའི་བྱེད་ཡོང་དུས་སྒང་ལ་ཨ་ནི་འཇུག་སེམས་བྱས། ཨ་ནི་ཅིག་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པ་དེ་འདྲའི་ཙམ་ལ་ཨ་ནི་སྨོན་སེམས་ཟེར། ད་སྨོན་སེམས་དེ་འཇུག་སེམས་ཀྱི་ཁྱབ་པ་དེ་འདི་འདྲའི་འདྲ་བོ་ཅིག་རེད་ཟེར་བ། ད་དེ་ནས་ཀྱི་སྨོན་སེམས། ཨ་ནི་ཅིག་དམ་བཅའ་ཙམ་བཟུང་བ་ཟེར་བ་དེ་ན་སེམས་བསྐྱེད་དམ་བཅའ་ཙམ་བཟུང་བ་ནམ་རྒྱུན་ང་ཚོ་ཅིག་གསུང་གི་རེད། ད་ཅི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་ཟེར་ནས་དེ་འདྲའི་སེམས་བསྐྱེད་ནས་སེམས་བསྐྱེད་དེ་ལ་དམིགས་ནས། ད་ང་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་དེ་འདྲའི་སེམས་བསྐྱེད་དེ་མ་གཏོང་བ་མ་ཉམས་པ་བྱེད་ཀྱི་ཡིན་བསམ་པའི་དེ་འདྲས་དེ་ལ་ཨ་ནི་སྨོན་སེམས་དམ་བཅའ་བཟུང་བ་ཟེར་བ། ད་དེ་འདྲས་ཅིག་ང་ཚོ་ག་དུས་ཡིན་ནའི་དགོས་ཀྱི་ཟེར་བ། ཨ་ནི་སེམས་བསྐྱེད་ཆོ་གས་བཟུང་བ་ལ་ད་ཆོ་ག་འདི་ལ་ཆ་ནམ་ཚོ་བྱང་ས་ནས་བཤད་པའི་ཆོ་ག་དང་ད་ང་ཚོ་ནམ་རྒྱུན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་འདི་ཚོ་ཡང་ཨ་ནི་ད་ད་ལྟ་འདིའི་སྐབས་སུ་སེམས་བསྐྱེད་ཆོ་གས་བཟུང་བ་ཆོ་ག་ལ་བཞག་དགོས་ཡོད་རེད་ཟེར་བ། ད་དེ་ནས་ཀྱི་འཇུག་སེམས། འཇུག་སེམས་ཟེར་མཁན་དེ་ད་དེ་འདྲའི་སེམས་བསྐྱེད་ནས། ཨ་ནི་ཅིག་ད། ཨ་ནི་ཅིག་སངས་རྒྱས་གོ་འཕང་མ་ཐོབ་བར་དུ་ང་སྦྱིན་པའི་ཕར་ཕྱིན་དྲུག་གི་ཉམས་ལེན་ལ་སློབ་ཀྱི་ཡིན་བསམ་ན་ད་དེ་འདྲའི་གི་ཁས་བླངས་དམ་བཅའ་བཟུང་བ་ཡིན་ཟེར་ན་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ད་དེ་འདྲའི་ཐོབ་ཀྱི་ཡོད་རེད་ཟེར། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡིན་རོ། འཇུག་སེམས་སྐབས་སུ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཀྱི་རེད་ཟེར་ན་ཐོབ་ཀྱི་མ་རེད། ཨ་ནི་འཇུག་སེམས་ག་དུས་སྐྱེས་སོང་ན་ཨ་ནི་འཇུག་སྡོམ་བསླབ་བྱས་བསྡུས་པའི་སྤྱོད་པ་ཉམས་ལེན་གྱི་བྱ་བས་དངོས་སུ་ཟིན་པ། དེ་དུས་བྱང་ཆུབ་སེམས་དཔའི་སྡོམ་པ། ཨ་ནི་བྱང་སྡོམ། ཨ་ནི་འཇུག་སྡོམ། ད་ཁོང་ཚོ་མིང་གི་རྣམ་གྲངས་གཅིག་པ་འདྲ་བོ་ཞིག་རེད། Let me just clarify something with དགེ་བཤེས་ལགས about engaging bodhicitta. དགོང་དག་དགེ་བཤེས་ལགས་ཀྱིས་འཇུག་སེམས་སྐྱེ་དུས་བྱང་སེམས་ཀྱི་སྡོམ་པ་སྐྱེ་གི་རེད་ཅེས་གསུངས་ཡིན་པས། འཇུག་སྡོམ་འཇུག་སྡོམ་འཇུག་སེམས་རེད་རེད། འཇུག་སེམས། འཇུག་སེམས་སྐྱེ་ཡོང་དུས་ད་ད་ཅི་སེམས་བསྐྱེད་ནས་ཨ་ནི་ཁས་བླངས་དམ་བཅའ་ད་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་ཨ་ནི་སྦྱིན་པའི་ཕར་ཕྱིན་དྲུག་ལ་ཉམས་ལེན་ཚུལ་བཞིན་སློབ་ཀྱི་ཡིན་ཟེར་དུས་སྒང་ལ་ད་དེ་དུས་ནི་བྱང་ཆུབ་སེམས་དཔའི་སྡོམ་པ་རོ། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ན་ད་འཇུག་སྡོམ་ཟེར་ན་ཨ་ནི་ཅི། འཇུག་སྡོམ་བྱེད། བྱང་ཆུབ་སེམས་དཔའི་སྡོམ་པ་བྱེད། བྱང་སྡོམ་ད་དེ་ཚོ་གཅིག་པ་འདྲ་བོ་ཅིག་རེད། མིང་གི་རྣམ་གྲངས་འདྲ་བོ་ཅིག་རེད་ཟེར་བ། So that's just what I wanted to clarify. ད་བྱང་ཆུབ་སེམས་དཔའི་སྡོམ་པ་གི་ད། སྤྱིར་བཏང་ནས་ད་མཐུན་སྒྲུབ་ང་ཚོ་མཐུན་སྒྲུབ་ནང་ན་ཨ་ནི་ད་རྩ་ལྟུང་18་དང་ཉེས་བྱས་46་ཟེར་ད་དེ་འདྲའི་མང་པོ་ཅིག་གསུངས་ཡོད་ཟེར་བ། ད་དེ་ཚོ་ང་ཚོ་དུས་ཚོད་ཀྱིས་འདང་གི་མ་རེད་ཟེར་བ། འོ་དེ་ད་དེ་ནས་ཀྱི་བྱང་ཆུབ་སེམས་ཚེ་འདི་ལ་སྐྱེས་ནས་ཨ་ནི་ཚེ་འདི་ལ་ད་མ་ཉམས་པ་ད་ཁ་སང་འདི་སྒང་ལ་ཞུས་ཡིན་པ། ད་དེ་ནས་ཀྱི་སྐྱེ་བ་གཞན་དུ། བྱང་ཆུབ་སེམས་ཚེ་འདི་ལ་སྐྱེ་བ་ན། ཨ་ནི་སྐྱེ་བ་གཞན་དུ་ཡང་དེ་འདྲའི་བྱང་ཆུབ་སེམས་ཨ་ནི་མ་ཉམས་པའི་ད་བསླབ་བྱ་དེ་ག་རེ་ཡོད་རེད་ཟེར་ན་རོ། ད་འདི་ད་ལྟ་འདི་སྐབས་སུ་བཤད་ཀྱི་ཡིན་ཟེར་བ། ད་བྱང་ཆུབ་སེམས་ཉམས་ཟེར་མཁན་དེ་ཁ་སང་ཞུས་ཡིན་པ། ཚོགས་ལམ་ཆུང་ངུ་ནས་ཉམས་པ་ཡོད་རེད་ཟེར་བ། ཨ་ནི་དེ་ཡང་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པའི་ད་དེ་འདྲའི་གང་ཟག་གི་བྱང་ཆུབ་སེམས་ཚོགས་ལམ་ཆུང་ངུ་ནས་ད་ཉམས་པ་ཡོང་རྒྱུ་གསུང་གི་ཡོད་རེད་གཞུང་ཆེན་མོ་ནང་ལ། ཡིན་ནའི་ད་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་དེ་ད་ཉམས་པ་ཁག་པོ་རེད། གང་ཡིན་ཟེར་ན་ཁོ་དབང་པོ་ཤིན་ཏུ་རྣོ་བོ་ཡིན་པ་ཙང་ད་དེ་ཚོ་འདི་དེ་ཚོ་ལྟ་རྒྱུ་རེད་ཟེར་བ། ཡིན་ནའི་གི་ད་ཉམས་ཟེར་མཁན་དེ་ཡང་ཨ་ནི་ཅིག་དེ་འདྲའི་གི་སངས་རྒྱས་གོ་འཕང་ཟེར་མཁན་དེ་ད་དཔེ་མི་སྲིད་པའི་ཅིག་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ཐག་རིང་པོ་དེ་འདྲའི་ཞིག་ཅིག་མ་མཐོང་ནས། ད་དེ་འདྲའི་ལ་སློབ་ཐུབ་ས་མ་རེད་བསམ་ནས་ཨ་ནི་དེ་འདྲའི་བྱང་ཆུབ་སེམས་ཉམས་ནས་ཡང་ཐེག་དམན་ལམ་ལ་ཞུགས་ནས་ཐེག་དམན་དགྲ་བཅོམ་པའི་གོ་འཕང་ཐོབ་འདྲ་ཡིན་དེ་འདྲའི་ཡང་ཡོང་གི་ཡོད་རེད་ཟེར་བ། ད་དེ་འདྲའི་བྱང་ཆུབ་སེམས་ཉམས་ཡག་རྒྱུ་རྐྱེན་གཙོ་བོ་དེ། དེ་འདྲ་ཡང་འདོད་ཆགས་ཞེ་སྡང་དེ་འདྲའི་གི་རྐྱེན་པས་ཉམས་ཀྱི་ཁྱབ་པ་ཡོད་མ་རེད་ཟེར་བ། གང་བྱེད་དགོས་ད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་མ་ཐུབ་ནས། བྱང་ཆུབ་སེམས་དཔའི་ད་སྤྱོད་པ་ཟེར་མཁན་དེ་ཨ་ནི་གཅིག་ཡ་ཟེར་ན་ས་དང་པོ་གཉིས་པ་ཐོབ་ཡོང་དུས་ག་ལ་ཨ་ནི་ལུས་སྦྱིན་པ་བཏང་དགོས་ཡ་དང་། ཨ་ནི་ཕྱིའི་ཡོ་བྱད་ཡིན་པའི་ལུས་སོ་སོ་སྦྱིན་པ་བཏང་དགོས་ཡ་དེ་འདྲའི་གི་རྒྱལ་བའི་བཀའ་སྤྱོད་ལ་མ་བཟོད་ནས། འདི་འདྲའི་གི་ཉམས་འགྲོ་བ་ཡོང་གི་ཡོད་རེད་ཟེར་བ། ད་རྐྱེན་འགྲོ་གཙོ་བོ་དེ། རྒྱལ་སྲས་སྤྱོད་པ་ལ་བསླབ་མ་ཐུབ་ནས། ད་དེ་ནས་སྲི་ཞུ་མ། སྲི་ཞུ་མ་ཏོག་ཙམ་མ་འགྲོ་ཡང་བཟོ་ས་མ་རེད་ཟེར་བ། ད་སྐྱེ་བ་གཞན་དུ་ཡང་ཨ་ནི་བྱང་ཆུབ་སེམས་ཨ་ནི་མི་ཉམས་པ། མི་ཉམས་པའི་ད་ཕན་ཡོན་ཟེར་བསླབ་བྱ་ག་རེ་ཟེར་ན་ཨ་ནི་དཀར་པོའི་ཆོས་བཞི་དང་ཨ་ནི་ནག་པོའི་ཆོས་བཞི། ད་ནག་པོའི་ཆོས་བཞི་སྤོང་དགོས་རེད་ཟེར་བ། འོ་དེ་ད་འདི་ཏོག་ཙམ་འགྲེལ་བཤད་དེ་བརྒྱབ་བཞག་ན་རོ། སྐྱེ་བ་གཞན་དུ་ཡང་བྱང་ཆུབ་སེམས་དེ་དང་མི་འབྲལ་བའི་རྒྱུ་ནི། ནག་པོའི་ཆོས་བཞི་སྤོང་བ་དང་དཀར་པོའི་ཆོས་བསྟེན་པ་ལ་བསླབ་དགོས་པས་ནག་པོའི་ཆོས་བཞི་ནི་ཟེར་བ། ད་སྐྱེ་བ་གཞན་དུ་ཡང་ཨ་ནི་བྱང་ཆུབ་སེམས་ཡང་གོང་ནས་གོང་དུ་འཕེལ་བ་མ་གཏོགས་ཀྱི་སེམས་མ་ཉམས་པ། མ་ཉམས་པ་ཞེས་པ། འོ་མ་ཉམས་མ་དེ་སེམས་དང་མ་བྲལ་བའི་རྒྱུ་དེ་ལ་ཨ་ནི་ག་ཟེར་ན་ཨ་ནི་ནག་པོའི་ཆོས་བཞི་སྤོང་དགོས་རེད་སོ། དཀར་པོའི་ཆོས་བཞི་སྒྲུབ་དགོས་རེད་སོ། འོ་དེ་བྱས། ད་ནག་པོའི་ཆོས་དང་པོ་འདིར་ད། ལགས་སོ། དང་པོ་ཟེར་མཁན་པོ་དང་བླ་མ་ལ་སོགས་པ་ཡང་ཟེར། གང་ཡང་རུང་བ་རྫུན་གྱི་དབུ་སྐོར་བྱེད་པ་ནག་ཤོས་ཡིན་པས། དེ་འདྲ་ནི་གཏན་ནས་མི་བྱེད། དེའི་གཉེན་པོ་སེམས་ཅན་དུ་སྲོག་ལ་ཐུག་ན་ཡང་གཞན་ཁེངས་ཀྱི་གནས་སུ་རྫུན་མི་སྨྲ། ད་འདི་རེད། གཅིག་ང་རང་ཚོ་གི་ད་དགེ་བའི་བཤེས་གཉེན་རེད། ཨ་ནི་བླ་མ། ཨ་ནི་དེ་ཚོ་ལ་ཅིག་ད་དབུ་སྐོར་རེ་ཟུང་མགོ་བསྐོར་ནས་རོ། རྫུན་ལ་སོགས་པ་དེ་འདྲའི་ཅིག་སྨྲ་ཡ། ད་རྫུན་ལ་སོགས་པ་དེ་འདྲའི་སྨྲ་ཡ་དེ་འདྲའི་དེ་ཚོ་ཡང་ཨ་ནི་ད་ནག་པོའི་ཆོས་རེད་ཟེར་བ། འདི་སྤངས་ནས་ད་ག་རེ་གནང་དགོས་ཟེར་ན། ད་དེ་འདྲའི་གི་གཉེན་པོ་དེ་ལ་སེམས་ཅན་སུ་ལ་ཡང་ངས་སྲོག་ལ་ཐུག་ན་ཐུག་སྲོག་ལ་ཐུག་ན་ཡང་ང་རྫུན་ཟེར་མཁན་རྩ་བ་ཉིད་ནས་བཤད་ཀྱི་མེད་ཟེར་བ། འོ་དེ་འདྲས་ཅིག་ད་བསླབ་བྱ་དང་པོ་འདི་རེད་ཟེར་བ། ད་ལྟ་རྫུན་ཟེར་མཁན་དང་མི་ལ་ཅིག་མགོ་སྐོར་གཡོག་ཡ་ཟེར་མཁན་དེ་ང་རང་ཆོས་དང་མ་འབྲེལ་བའི་ཐོག་ནས་འཇིག་རྟེན་གྱི་ད་ཆོས་ན་ད་ཁོ་སྤྱི་ཚོགས་ནང་ལ་ད་དེ་སྡུག་ཅག་རེད་ཟེར་བ། མི་མགོ་སྐོར་བཏང་ཡ། མི་ལ་རྫུན་ལབ་ཡ། དེ་འདྲའི་མི་ལ་རྫུན་བཤད་ན་དེ་འདྲ་ཡིན་ན་ཨ་ནི་ཕར་ཕྱོགས་མི་དེ་ཚོ་ཡང་ཨ་ནི་ཡིད་ཆེས་མེད་པ་དང་སོ་སོ་ལ་བརྩི་བཀུར་མེད་པ། ད་དེ་འདྲའི་གི་ད་སྤྱི་ཚོགས་ནང་ལ་སྐྱོན་མང་པོ་ཞིག་ཡོང་བསྡད་པ་ཟེར་བ། ཨ་ནི་མི་ལ་མགོ་སྐོར་བཏང་བ་ཡིན་ན་དེ་ལས་སྡུག་ག་སོ་སོ་ག་དུས་ཡིན་ནའི་གི་ཅིག་སྤྱི་ཚོགས་ནང་ལ་ད་ནག་ཉེས་ཆེན་པོ་ཅིག་བསགས་ཏེ་ཡོང་གི་འདུག་བ། སྤྱི་ཚོགས་ནང་ལ་རོ། ཙེ་ཁོ་ཆོས་ཁས་མ་ལེན་ན་ཡིན་ན་རྫུན་དང་མི་ལ་མགོ་སྐོར་བཏང་ཡིན་སྤྱི་ཚོགས་ནང་ལ་ཡང་ཨ་ནི་དཔེ་ཅིག་གོ་སྡུག་ཅག་ཅིག་བརྩི་གི་འདུག་བ་ཟེར་བ། ལགས་སོ། ད་གཉིས་པ་དེ་གཞན་དགེ་བ་སྒྲུབ་པ་ལ་ཨ་ནི་མི་འགྱོད་ལ་འགྱོད་པ་སྐྱེ་རུ་བཅུག་པ། ད་ཕར་ཕྱོགས་ནས་ཅིག་དགེ་བ་སྒྲུབ་དགོས་ཡིན་ན་ད་དེ་དགེ་བ་སྒྲུབ་ནས་ཁྱོད་རང་དཀའ་ལས་ཁག་རོ་རེད། སྦྱིན་པ་ཅིག་བཏང་བ་ཡིན་ན་ད་སྦྱིན་པ་བཏང་ནས་ཁྱོད་རང་འགྲོ་སོང་འཕྲོ་བརླག་རེད། ཕན་ཅི་ཡོད་མ་རེད། ཕར་ཕྱོགས་མི་དེ་དངོས་གནས་དྲང་གནས་སྦྱིན་པ་བཏང་ཡ་དང་དགེ་བ་སྒྲུབ་ཡ་ལ་ཁོ་ཀུན་སློང་སེམས་པ་རྣམ་དག་ཅིག་ཁྱེར་ནས་དགེ་བ་སྒྲུབ་སྦྱིན་པ་བཏང་བ་ཡིན་ན། ཨ་ནི་ཅིག་ཞེན་མེད་ཅིག་ཡོད་ན་ད་ཁྱོད་རང་འདི་ལྟར་འགྲོ་སོང་ཆོ་མེད་པའི་འཕྲོ་བརླག་རེད། ཨ་ནི་ཕར་ཕྱོགས་ངོས་ནས་ཀྱི་ད་འོ་ད་འདི་ད་དངོས་གནས་ཁོ་ལ་དངོས་གནས་རེད། ཅིག་ཆོས་འདི་འདྲས་ཅིག་སྦྱིན་པ་བཏང་ནས་པེ་ཤ་འདུག་འཕྲོ་བརླག་བཏང་ན་དེ་ཆོ་མི་འདུག་བསམ་ན་ད་དཔེ་མཚོན་འདྲ་ཞུ་བར་ད། ཨ་ནི་སེམས་འགྱོད་དུ་འགྱོད་པ་འགྱོད་དུ་བཅུག་ནས། འོ་དེ་འདྲས་ལྟ་བུ་དེ་ལ་ད་ནག་ཤོས་ཟེར་བ། ད་དེ་ལྟ་བུ་གཏན་ནས་མི་རྩ་བ་ཉིད་བྱེད་ཆོག་གི་མ་རེད་ཟེར་བ། ད་དེའི་གཉེན་པོ་རང་གིས་སྨིན་པར་བྱེད་པའི་གདུལ་བྱ་སྣོད་དུ་རུང་བ་ལ་ཐེག་པ་སྨིན་པ་མིན་ཐེག་པ་ཆེན་པོའི་རྗེས་སུ་འགོད་པར་བྱ་བ། ད་དེ་འདྲས་དེ་ལ་ཨ་ནི། ཁོ་དེ་འདྲའི་ཆོས་དེ་ལ་ཨ་ནི་ད། ཐེག་པ་དམན་པའི་ཆོས་ལ་ཞུགས་ཀྱི་ཡོད་ན། ཨ་ནི་ཐེག་པ་དམན་པའི་ཆོས་ལ་ཕར་ཞུགས་མ་བཅུག་བྱས་ནས་ཐེག་པ་ཆེན་པོའི་ལམ་ལ་ཁྲིད་ཡ་དང་། ཨ་ནི་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དང་། རྣམ་མཁྱེན་རྒྱལ་བའི་གོ་འཕང་། དེ་འདྲའི་གི་ཐབས་ལམ་བསྟན་ནས་ཨ་ནི་ཐེག་པ་ཆེན་པོ་ལ་འགོད་པར་བྱའོ། དེ་འདྲའི་ཀུན་སློང་བྱེད་དགོས་རེད་ཟེར་བ། ནམ་རྒྱུན་ང་རང་ཚོ་དགེ་བ་བྱེད་པ་ལ་འགྱོད་ན། ཨ་ནི་མི་དགེ་བ་ཆགས་འགྲོ་བ་ཟེར་བ། མི་དགེ་བ་བྱེད་པ་ལ་འགྱོད་ན་ཁོ་དགེ་བ་རེད་འགྲོ་བ་ཟེར་བ། ད་ཅིག་ཆོས་ཤུགས་ཆེན་པོ་ཞེ་པོ་བྱེད་ཨའོ་ད་འདི་ད་ང་རེད་མ་སོང་། དཀའ་ལས་ཁག་རོ་རེད་ཤག་དེ་འདྲའི་ཅིག་འགྱོད་སོང་ན་ཁོ་མི་དགེ་བ་ཆགས་འགྲོ་བ་ཟེར་བ། ད་མི་དགེ་བ་དེ་ལ་ད་ཅིག་ང་རང་ཚོ་ནམ་རྒྱུན་ཅིག་མི་ལ་སྡུག་ཅག་ལབ་ཡ་དང་། དེ་འདྲའི་ལབ་ནས་ཨའོ་ད་འདི་ད་ང་རེད་མ་སོང་བ་མི་ལ་སྡུག་ཅག་ལབ་ཚིག་ངན་ལབ་སོང་། ད་ཕར་ཕྱོགས་མི་དེ་ཡང་ཨ་ནི་དཔེ་ཁོང་ཁྲོ་ཟ་ཡོད་སོང་དེ་འདྲའི་འགྱོད་པ་ཡིན་ན་ཨ་ནི་དགེ་བ་ཆགས་དགོས་རེད་ཟེར་བ། ད་ནག་ཆོས་གསུམ་པ། ཐེག་པ་ཆེན་པོའི་སེམས་བསྐྱེད་པའི་གང་ཟག་ལ་ཞེ་སྡང་གིས་མི་སྙན་པར་བརྗོད་དེ། དེ་འདྲ་གཏན་ནས་མི་བྱ་ཞིང་ཟེར། དེའི་གཉེན་པོ་ཐེག་ཆེན་གྱི་གང་ཟག་སྟོན་པའི་འདུ་ཤེས་བསྐྱེད་དེ། སྐབས་སུ་བབ་ན་དོན་ལ་ཡང་སྙན་པའི་བསྔགས་བརྗོད་བྱེད་དེ། ད་དེ་རེད། ནམ་རྒྱུན་ང་ཚོ་ཆོས་བྱེད་མཁན་རེད། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་མཁན་གང་ཟག་དེ་ཉིད་ལ་ཨ་ནི་ཁ་བཏང་ནས་མི་སྙན་པ་བྱེད་རོགས། དཔེར་ན། བདུད་ལྷས་བྱིན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་སྐུ་མཆེད་འགྲོ་གི་རེད། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ལ་ག་དུས་ཡིན་ན་ཁ་བཏང་ཡ་དེ་ཡ། ཨ་ནི་དཔེ་སྡུག་ཅག་བྱེད་བསྡད་ཀྱི་ཡོད་རེད་བ། འོ་ད་དེ་འདྲའི་རིགས་དེ་གཏན་ནས་མེད་པ་བྱས། ད་དེ་གི་གཉེན་པོ་འདི་ལ་ཨ་ནི་ཐེག་པ་ཆེན་པོའི་གང་ཟག་ལ་སྟོན་པའི་འདུ་ཤེས་བྱས་ནས་སྟོན་པ་བཅོམ་ལྡན་འདས་དང་ཨ་ནི་སངས་རྒྱས་ཀྱི་འདུ་ཤེས་བཞག། ཨ་ནི་སྐབས་སུ་བབ་ཕན་དོན་ལ་ཨ་ནི་བསྔགས་པ་བརྗོད་ནས། ཕར་ཁ་བཏང་ཡ་ཕར་བཞག་ནས་མི་སྙན་པ་བྱེད་ཡ་ཕར་བཞག་ནས་སྙན་པར་སྨྲ་ནས་བསྔགས་པ་བརྗོད་པ་ཡོན་ཏན་བརྗོད་ཡ། དེ་ལ་ཨ་ནི་ཅིག་གུས་ཞབས་བྱེད་ཡ། འདི་འདྲས་ཅིག་གནང་དགོས་རེད་ཟེར་བ། ད་འདི་ལ་དང་བླངས་འདི་འདུག་བ། སེམས་ཅན་ཐམས་ཅད་ལ་ཡང་དང་བླངས་སྦྱང་དགོས་ཟེར་བ། ད་ང་རང་ཚོ་ནམ་རྒྱུན་ག་དུས་ཡིན་ནའི་ཅིག་སོ་སོའི་སྐྱོན་དེ་སོ་སོ་མཐོང་གི་ཡོད་མ་རེད། ཁོ་སོ་སོའི་སྐྱོན་ལ་སོ་སོ་ཞིབ་འཇུག་བྱེད་དགོས་མ་རེད་བ། ད་མིའི་སྐྱོན་དེ་ག་དུས་ཡིན་ན་མཐོང་བསྡད་དགོས་རེད་ཟེར་བ། དེ་འདྲའི་ཡིན་ན་ཕར་ཚུར་གྱི་མིའི་གི་སྐྱོན་མཐོང་ན་ཡང་དེ་ལ་དང་བླངས་སྦྱང་དགོས་རེད། དང་བླངས་སྦྱང་ཟེར་ན་ནི་ཅིག་ཁོ་སྐྱོན་ཡིན་ན་ཡང་སྐྱོན་དུ་ངོས་མ་འཛིན་པ། དངོས་གནས་དྲང་གནས་ཁོ་ལ་མཐོང་ན་ཡང་ད་འདི་ང་རང་གི་སྐྱོན་རེད་ཨ། བསམ་ནས་ཅིག་སྐྱོན་མེད་པའི་དང་བླངས་སྦྱང་དགོས་ཡ། དེ་འདྲས་སྦྱང་དགོས་རེད་ཟེར་བ། ད་ནང་ཆོས་བཞི་པ། སེམས་ཅན་རྣམས་ལ་གཡོ་སྒྱུ་སྤྱོད་པར་བྱེད་པ་སྟེ། ད་ང་རང་ཚོ་ནམ་རྒྱུན་ག་དུས་ནས་ཡོང་བ་གཡོ་སྒྱུ། ད་སེམས་བྱུང་ངག་ཅན་ལྔ་ཀ་ནས་གཡོ་སྒྱུ་ཟེར་མཁན་དེ་དཔེ་མི་སྲིད་པའི་ད་སྡུག་ཅག་རེད་བ། གཡོ་སྒྱུ་ཟེར་མཁན་དེ་རེད་བ། ཕར་ནང་པའི་ཕན་ཚུན་ལ་ཕར་ཅིག་ད་གཡོ་སྒྱུ་འཁྲབ་ནས་མི་མཐུན་པ་བཟོ་ཡ། བཟའ་ཚང་བར་དུ་ལ་ཨ་ནི་ཅིག་གཡོ་སྒྱུ་འཁྲབ་ནས་མི་མཐུན་པ་བཟོ་ཡ། སྤྱི་ཚོགས་ནང་ལ་ད་དེ་དཔེ་མི་སྲིད་པའི་ད་ཉེས་པ་ཆེན་པོ་དང་། ཁ་བྲལ་བཏང་ཡ། དཔེ་མི་སྲིད་པའི་ད་ཉེས་པ་ཆེན་པོ་ཅིག་རེད་བ་ཟེར་བ། འདུལ་བ་ནང་ལ་ཡིན་ན་ཨ་ནི་དགེ་འདུན་གྱི་དབྱེན་ཟེར་ནས་ཕར་དཀྲུག་ཤིང་རྒྱག་ཡ། དེ་འདྲས་གསུང་གི་ཡོད་རེད། ད་དེ་འདྲས་དེ་གཏན་ནས་མི་བྱ་ཞིང་། སེམས་ཅན་ཐམས་ཅད་ལ་དྲང་པོའི། སེམས་ཅན་རྣམས་ལ་དྲང་པོས་བསམ་པར་བྱའོ། དངོས་གནས་དྲང་གནས་ངས་གཡོ་སྒྱུ། དེ་འདྲའི་རྩ་བ་ཉིད་ནས་བྱེད་པ་སེམས་ཅན་ཐམས་ཅད་ལ་ག་འདྲས་ཡིན་ནའི་ངས་སེམས་དྲང་པོ་སེམས་པ་བཟང་པོ་མི་ལ་ཕན་སེམས། མི་ལ་གནོད་སྐྱེལ་ཡ་དེ་འདྲའི་ཅིག་རྩ་བ་ཉིད་ནས་བྱེད་ཀྱི་མེད་འགྲོ་ད་དེ་འདྲའི་ཅིག་རེད་བ། བསམ་པ་བཟང་པོ་བྱའོ། ད་དེ་ནས་ཀྱི་རྗེ་རིན་པོ་ཆེ་ཁ་སང་འདི་ཚོ་ཞུས་ས་རེད། རྗེ་རིན་པོ་ཆེ་ཟེར། སེམས་ཅན་ལམ་མཆོག་བྱང་ཆུབ་གཞུང་ལམ་འདི། རླབས་ཆེན་རྒྱ་མཚོས་བརྗོད་པའི་གཞི་དང་ལྡན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་འདུས་པའི་དེ་ནི་འདི། དེ་དག་ཤེས་ནས་རྒྱལ་སྲས་དང་ནི་དང་། རིན་ཆེན་སེམས་མཆོག་བསྐྱེད་པའི་རྫིང་དུ་བྱས། ཞེས་གསུངས། ད་འདི་མུ་གོ་བ་ཞེས་པ་འདི་ཁ་སང་ཞུས་ས་ཡིན་ཟེར་བ། འོ་ན་ད་དེ། ད་དེ་ནས་ཀྱི་སྦྱིན་པ། ཨ་ནི་བྱང་ཆུབ་སེམས་བསྐྱེད་པ་ཙམ་གྱིས་ཨ་ནི་འགྲིག་གི་རེད་ཟེར་ན་འགྲིག་གི་མ་རེད། ཨ་ནི་སྦྱིན་པའི་ཕར་ཕྱིན་ལ་སློབ་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ལ་ཨ་ནི་སྦྱིན་པའི་ཕར་ཕྱིན་དྲུག་ལ་སྦྱིན་པའི་བསླབ་དགོས་རེད། ད་རེད་བ། ཕར་ཕྱིན་དྲུག་ལ་བསླབ་ཚུལ་དེ། འོ་ན་སྨོན་སེམས། སྨོན་སེམས་བསླབ་པ་ཙམ་གྱིས། འོ་ལགས་སོ། བློ་བཟང་བློ་བ་བཙུན་གྱི་ཁ་བྲལ། ཆོག་གམ་སྙམ་ན། དེ་ཙམ་གྱིས་མི་ཆོག་སྟེ། དེའི་སྟེང་དུ་འཇུག་སྡོམ་བསླབ་བྱ་བདུན་ཏེ་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་བསླབ་དགོས་ཤིང་། དེ་ཡང་རང་རྒྱུད་སྨིན་པར་བྱེད་པ་ཕྱིན་དྲུག་དང་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བ་དངོས་པོ་བཞི་ལ་བསླབ་དགོས་པས། དང་པོ་ལ་དྲུག་ད་འདི་རེད། ད་ད་ལྟ་འདི་བར་དུ་ཨ་ནི་སྨོན་སེམས། སེམས་བསྐྱེད་ནས་ཚེ་འདི་ལ་སེམས་བསྐྱེད་ནས། ཨ་ནི་མ་ཉམས་པ་བྱེད་པ་བྱེད། ཨ་ནི། སྐྱེ་བ་ཕྱི་མ་དུ་ཡང་ཨ་ནི་སེམས་བསྐྱེད་ནས། ཨ་ནི་ཅིག་མ་ཉམས་པ་བྱེད་པ་ཨ་ནི་སྨོན་སེམས་ཀྱི་བསླབ་བྱ་ཚར་ནས། ད་འོ་ན་སྨོན་སེམས། བྱང་ཆུབ་སེམས་སྨོན་སེམས་སྐྱེ་བ་ཙམ་གྱིས་འགྲིག་གི་རེད་ཟེར་ན། དེ་འགྲིག་གི་མ་རེད་ཟེར་བ། ཨ་ནི། འཇུག་སྡོམ་བསླབ་བྱ་བདུན་པའི་སྤྱོད་པ་ཉམས་ལེན་གྱི། ཨ་ནི་ཕར་ཕྱིན་དྲུག་བསླབ་དགོས་རེད། དེ་བསླབ་ཚུལ་དེ་ལ་ཡང་ཨ་ནི་རང་རྒྱུད་སྨིན་པར་བྱེད་པའི་ཨ་ནི་སྦྱིན་པའི་ཕར་ཕྱིན་དྲུག་བྱེད། གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ལ་བསླབ་དགོས་རེད། ད་སྐབས་འདིར་ང་ཚོ་ནམ་རྒྱུན། ད་དེ་ཚོ་གང་ག་ལམ་རིམ་དང་དེ་ཚོ་གང་ག་ད་ཕར་ཕྱིན་དྲུག་གི་རྣམ་གཞག་དེ་ཚོ་གང་མངོན་རྟོགས་རྒྱན་ནས་མར་ད་ཅིག་བྱ་བ་ཡོང་བསྡད་ཡོད་རེད། རྩ་བའི་གི་ཕར་ཕྱིན་10། སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་སྐབས་སུ་ཨ་ནི་ཕར་ཕྱིན་10་རྣམ་གཞག་བཤད་ཡོད་རེད། ཨ་ནི་ཕར་ཕྱིན་དྲུག་ཕར་ཕྱིན་དྲུག་ཡོད་པ་བྱས། ཨ་ནི་འདི་སྒང་ལ། ཨ་ནི་ཐབས་མཁས་ཀྱི་ཕར་ཕྱིན་བྱས། ཨ་ནི་སྨོན་ལམ་གྱི་ཕར་ཕྱིན། ཨ་ནི་འདི་ནས་ཀྱི། ཐབས་མཁས་བྱས། སྨོན་ལམ་བྱས། ཨ་ནི་གཅིག་ག་རེ། ཨ་ནི་ཡེ་ཤེས་ཕར་ཕྱིན་བྱས། ཨ་ནི་སྟོབས་ཀྱི་ཕར་ཕྱིན་རེད་བ། སྟོབས་ཀྱི་ཕར་ཕྱིན་ཏག་ཏག་རེད། སྟོབས་ཀྱི་ཕར་ཕྱིན། ཕར་ཕྱིན་10། འོ་དེ་འདྲའི། དབུ་མ་འཇུག་པའི་སྐབས་སུ་སློབ་དཔོན་ཟླ་བ་གྲགས་པས་གསུངས་ཡོད་རེད། ད་སྐབས་འདིར། ཨ་ནི་བྱང་ཆུབ་སེམས་མར་སྐྱེ་བའི། ཨ་ནི་འཇུག་སེམས་མར་སྐྱེ་བའི་ཐོག་ནས་ཨ་ནི་སྦྱིན་པའི་ཕར་ཕྱིན་དྲུག་སློབ་ཚུལ། ད་དང་པོ་སྦྱིན་པའི་ཕར་ཕྱིན་ལ་སློབ་ཚུལ་རེད་བ། ད་ཅི་ད་ཕར་ཕྱིན་ཕར་ཕྱིན་ཟེར་མཁན་དེ། སྦྱིན་པ་དང་། ཨ་ནི་སྦྱིན་པའི་ཕར་ཕྱིན་ཁྱད་པར། ད་ག་ནང་བཞིན་ཚུལ་ཁྲིམས་དང་ཚུལ་ཁྲིམས་ཕར་ཕྱིན་ཁྱད་པར། ད་དེ་འདྲ་ཡོད་རེད་ཟེར་བ། རྩ་བའི་གི་རྒྱ་གར་གྱི་ད་སཾ་སྐྲྀ་ཏ་སྐད་ལ། ཨ་ནི་ཅིག་པཱ་ར་མི་ཏཱ་ཟེར་བ། པཱ་ར་མི་ཏཱ། སཾ་སྐྲྀ་ཏ་སྐད་དངོས་གནས་ཁོ་ན་ནང་ནས་ཡོད་པ་ཡིན་ན་འདི་ཡིན་ས་རེད། པཱ་ར་ཨི་ཏ་ཟེར་བ། པཱ་ར་ཨི་ཏ་ཟེར། ད་འདི་ནས་ཀྱི་བོད་ལོ་ཙཱ་བ་ཚོ་བསྒྱུར་ཡོང་དུས་སྒང་ལ་ ཨ་དེ་མར་མེད་པ་བྱས། ཨ་ནི་མ་བཟོས་ནས་ཨ་ཁོ་ཅིག་ཚིག་བསྡུས་བཏང་དུ་མེད་འགྲོ། ཨ་ནི་ཨ་དེ་མར་ཕྱིན་ནས་ཨ་ནི་མ་གུ་མི་པཱ་ར་མི་ཏཱ་ཟེར་བ། དེ་འདྲའི་ད་ལྟ་དབུ་མ་མགོ་མ་རུ་ཟེར་ན་རྗེ་རིན་པོ་ཆེས་མཛད་པའི་དབུ་མ་མགོ་མ་རུ་འདིར་གསལ་གྱི་འདུག་ཟེར་བ། པཱ་ར་ཟེར་ན་ཕ་རོལ་བྱེད། མི་ཏཱ་ཟེར་ན་ཕྱིན་པ། དོན་དག་ཕར་ཟེར་ན་ཨ་ནི་ཕ་རོལ་ཏུ་ཕྱིན་པ་ཟེར་བ། ད་ཕ་རོལ་ཏུ་ཕྱིན་པ་ཟེར་དུས་ག་ལ་ཕ་རོལ་ཟེར་ཡིན་ཏེ་ཨ་ནི་སངས་རྒྱས་གོ་འཕང་བྱས། ཨ་ནི་འདི་ལ་ཕྱིན་པ། ད་སྐབས་འདིར་དེ་ཕྱིན་པ་དང་འདི་ཕྱིན་པ་གཉིས་ནམ་རྒྱུན་ང་ཚོ་གཞུང་ཆེན་མོ་རྣམས་ལ། དེ་ཕྱིན་པ་ཟེར་དུས་ག་ལ་ཡ་ཕ་རོལ་ཏུ་ཕྱིན་ཟིན་པ་སངས་རྒྱས་གོ་འཕང་ཐོབ་ཟེར་བ་རེད། འདི་ཕྱིན་པ་ཟེར་དུས་ག་ལ་ཨ་ནི་ད་ལྟ་སློབ་པ་ལམ་གྱི་གནས་སྐབས་སུ་ཨ་ནི་ཅིག་ཕར་ཕྱིན་དྲུག་གི་ཉམས་ལེན་དེ་འདྲའི་འདྲ་བོ་ཅིག་ཡོད་པ་ཅིག་ལ་ད་ནམ་རྒྱུན་དེ་འདྲའི་ཞུ་དགོས་རེད་ཟེར་བ། ད་སྦྱིན་པའི་ཕར་ཕྱིན། སྦྱིན་པའི་ཕར་ཕྱིན་ཟེར་དུས་སྒང་ལ། ད་ཉན་རང་ལ་སྦྱིན་པ་ཡོད། སྦྱིན་པའི་ཕར་ཕྱིན་ཡོད་མ་རེད་ཟེར་བ། ད་ང་རང་ཚོ་ཡིན་ན་ཅིག་ནམ་རྒྱུན་སྦྱིན་པ་བཏང་དགོས་རེད། དེ་སྦྱིན་པ་བཏང་ཡ་དེ་ཚོ་ཅིག་ད་སྦྱིན་པ་ཙམ་དེ་རིག་དགོས་རེད། ཡིན་ནའི་སྦྱིན་པའི་ཕར་ཕྱིན་ཟེར་ཡིན་དེ་རིག་གི་རེད་ཟེར་ན་དེ་རིག་གི་མ་རེད་ཟེར་བ། འོ་དེ་སོང་ད། ད་སྦྱིན་པའི་ཕར་ཕྱིན་ཟེར་མཁན་དེ་ཨ་ནི་ཅིག་འཇུག་སྡོམ་བསླབ་བྱས་བསྡུས་པའི་སྤྱོད་པ་ཉམས་ལེན་བྱེད་པ་ཟིན་པ་ཟེར་དུས་ག་ལ། ཨ་ནི་འཇུག་སེམས། འཇུག་སེམས་ཐོབ་ནས་ཨ་ནི་འཇུག་སེམས་ཀྱིས་ཟིན་པའི་ཐོག་ནས་ད་སྦྱིན་པ་ག་འདྲ་ཞིག་བཏང་བ་ཡིན་ན་ཨ་ནི་ཁོ་ད་ཨ་ནི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་འགྲོ་གི་རེད་ཟེར་བ། ད་ཉན་རང་དང་ང་རང་ཚོ་སྦྱིན་པ། ད་ཉན་རང་དེ་ཚོ་སྦྱིན་པ་ག་ཚོད་ཀྱི་སྦྱིན་པ་བཏང་དགོས་རེད་བཏང་ན་ཡང་། ཨ་ནི་ཁོ་བྱང་ཆུབ་སེམས། འཇུག་སེམས་དེ་བྱང་ཆུབ་སེམས་ཀྱིས་ཟིན་པ་མེད་པ་ཡིན་ཙང་ཨ་ནི་སྦྱིན་པའི་ཕར་ཕྱིན་ཁོ་ལ་ད་འགྲོ་གི་མ་རེད་ཟེར་བ། ད་རྩ་བའི་གི་སྤྱིར་བཏང་སྦྱིན་པ་དེ་ལ་ཨ་ནི་ཅིག་ཆོས་ཀྱི་སྦྱིན་པ། ཨ་ནི་ཟང་ཟིང་གི་སྦྱིན་པ། ཨ་ནི་མི་འཇིགས་པའི་སྦྱིན་པ་ད་དེ་འདྲའི་གསུམ་གསུང་དགོས་རེད། ད་སྦྱིན་པ་སྦྱིན་པ་ཟེར་མཁན་དེ། ང་རང་ཚོ་གཏོང་སེམས་ཅིག་རེད་ཟེར་བ། གཏོང་བའི་སེམས་པ་ཅིག་རེད་བ། སྦྱིན་པ་ཟེར་མཁན་དེ་བཏང་བྱ་གི་ད་ཅིག་རྒྱུ་དངོས་པོ་ཡང་མ་རེད། ཨ་ནི་གཞན་ཡང་ག་རེ་མ་ཟེར། སྦྱིན་པ་སྦྱིན་པ་ཟེར་མཁན་དེ་གཏོང་བའི་སེམས་པ། གཏོང་སེམས་ཅིག་གཏོང་སེམས་དེ་ཡང་ཨ་ནི་སེར་སྣའི་དྲི་མ་མ་གོས་པ། དངོས་གནས་དྲང་གནས་ཅིག་ཞེན་ཆགས་མེད་པ། ཆགས་སེམས་མེད་པ། དེ་འདྲའི་ཅིག་ཕར་བཏང་བ་ཡིན་ན། ད་སྦྱིན་པ། སྦྱིན་པའི་ཕར་ཕྱིན་དེ་གང་ཞེ་ན། ད་ང་རང་ཚོ་ནམ་རྒྱུན་སྦྱིན་པ་བཏང་ཡས་འདུག་བ། འོ་དེ་འདྲས་དེ་ལ་ད་སྦྱིན་པ་སྦྱིན་པ་ཟེར་ཡིན་བ། དེ་འདྲས་ལབ་དགོས་རེད་ཟེར་བ། སྦྱིན་པ་འདི་གི་ད་འགལ་ཟླ་མི་མཐུན་ཕྱོགས་དེ་སེར་སྣ་རེད་ཟེར་བ། སེར་སྣ། སེར་སྣ་ཟེར་མཁན་དེ་ཁོ་འདོད་ཆགས་ཀྱི་ཆར་གཏོགས་ཅིག་རེད། ད་ང་ཚོ་ག་དུས་ཡིན་ནའི་གི་ཅིག་སྦྱིན་པ་ཅིག་ཏོག་ཙམ་ཕར་སློང་གཉེར་ལ་སྦྱིན་པ་བཏང་ཡོད་ག་ལ། ད་བྱང་ཆུབ་སེམས་དཔའ་ཡིན་ན་ལུས་དང་ལོངས་སྤྱོད་དགེ་ཚོགས་ཐམས་ཅད་སྦྱིན་པ་ཕར་བཏང་ཆོག་ར། ད་ང་རང་ཚོ་སྤྱི་ཚོགས་ནང་ལ་དངོས་གནས་ནང་པ་སངས་རྒྱས་པའི་ཅིག་ནམ་རྒྱུན་ཨ་ནི་ཅིག་སྦྱིན་པའི་ཉམས་ལེན་ཡིན་གནང་གི་ཡིན་འདུག་ད་སྦྱིན་པ་ཅིག་བཏང་བ་ལ་ཡང་ད་ཁོ་སེམས་ནས་ཀྱི་ཅིག་བསམ་བློ་མང་པོ་ཅིག་འཁོར་ནས་ཨ་ལས་མང་ཉུང་བསམ་བློ་བཏང་དགོས་རེད། ཨ་ཡ་དེ་ནས་ཀྱི་ཡག་སྡུག་ཡག་ག་སོ་སོ་མྱང་སྡུག་ག་ཕར་སྤྲད་ཡ་འགྲོ་བྱེད། མང་ཉུང་བསམ་བློ་བཏང་ན་མང་ང་དེ་སོ་སོ་མྱང་། ཨ་ནི་ཅིག་སྡུག་ག་དེ་ཕར་སྤྲད་ཡ། ཨ་ནི་པེ་ཤ་འབྲི་བ་ཡིན་ན་པེ་ཤ་རྙིང་པ་དང་གསར་བ་གཉིས་ཀའི་ནང་ནས་གསར་བ་དེ་སོ་སོ་ཉར། རྙིང་པ་དེ་ཕར་སྤྲད་ཡ། ད་འདུག་བསམ་བློ་མང་པོ་ཞིག་ཕར་བཏང་ནས་ང་ཚོ་དེ་ཀུན་སློང་ཡོང་གི་འདུག་ད་འདི་ཚོ་གང་ག་སྦྱིན་པ་མ་དག་པ་རེད་ཟེར་བ། ཀུན་སློང་ལ་མ་དག་པ། ད་འདི་ཚོ་སྦྱིན་པ་དངོས་གནས་ཀུན་སློང་ལ་མ་དག་པ་ཡིན་པ་ཡིན་ཙང་། ཕར་ཕྱོགས་ལ་གནས་སྐབས་ཅིག་དེ་འདྲའི་བསྟན་ནས་ཕན་དེ་ཕན་དགོས་ཟེར་ན་ཡིན་ནའི་སོ་སོ་ལ་དེ་ཙམ་གྱི་ད་དགེ་བ་རླབས་ཆེན་པོ་བསགས་ཡ་དེ་ཁག་པོ་རེད་ཟེར་བ། ཇི་ལྟར་སྦྱིན་པ་ཟེར་མཁན་དེ་སྦྱིན་པའི་ཉམས་ལེན་ཟེར་མཁན་དེ། དཔེ་མི་སྲིད་པའི་ད་གལ་ཆེན་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ད་ལྟ་སྦྱིན་པའི་གཏམ་མཛད། ཨ་ནི་ཚུལ་ཁྲིམས་སྲུང་དགོས་ཡ། ད་ང་རང་ཚོ་ཚེ་འདི་ལ་ཅིག་དེ་འདྲའི་མི་ལུས་རིན་པོ་ཆེ་ནས། ཨ་ནི་ཚེ་ལ་དེ་ལྟོ་གོས་གཏམ་གསུམ་ལ་དེ་འདྲའི་ཅིག་དཀའ་ངལ་མེད་པ། ད་དཀའ་ངལ་ཏོག་ཙམ་ཡོང་གི་རེད་བ། ཡིན་ནའི་གི་དེ་འདྲའི་གི་ཅིག་དཔེ་མི་སྲིད་པའི་ད་ཉམ་ཐག་པོ་དབུལ་པོ་ལྷུང་ལ། དབུལ་པོ་དཔེ་སྐྱོ་བོ་ཞེ་པོ་ཅིག་མ་ཡིན་པ། དེ་འདྲའི་གི་ཅིག་གནས་སྟངས་ཡག་པོ་ཆགས་ཡ་དེ་སྐྱེ་བ་སྔ་མའི་སྦྱིན་པ་བཏང་པའི་ད་འབྲས་བུ་རེད་ཟེར་བ། དེ་སྦྱིན་པ་ཟེར་མཁན་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། ད་སྦྱིན་པ་བཏང་བའི་སྐབས་ལ་ད་ང་རང་ཚོ་ལས་དང་པོ་ཡིན་པ་ཙང་ཨ་ནི་ཅིག་ད་ལུས་དང་ལོངས་སྤྱོད་དགེ་ཚོགས་ཐམས་ཅད་དེ་ད་ བཏང་ཡ་ཨ་ལས་ཁག་པོ་རེད་ཟེར་བ་ལས་དང་པོ་ཡིན་ཙང་ཡིན་ནས་ཀྱི་གང་བཏང་བ་དེ་སོ་སོ་ད་སྦྱིན་པ་དངོས་གནས་དྲང་གནས་ཀྱི་ཉམ་ཐག་སློང་མཁན་ལ། ཅིག་སྒོར་མོ་གཅིག་ཉུང་མཐའ་ལ་སྒོར་མོ་གཅིག་བཏང་བ་ཡིན་ན་དེ་ཡང་བས་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེའི་ཆེད་དུ་ཡིན་བསམ་པའི་དེ་འདྲའི་ཅིག་ཀུན་སློང་རྣམ་པར་དག་པ་བཏང་བ་ཡིན་ན་ནི་དགེ་རྩ་རླབས་ཆེན་གྱི་ཨ་ནི་སྦྱིན་པའི་ཉམས་ལེན་འདི་རིགས་འགྲོ་དགོས་རེད་ཟེར་བ། ད་ང་རང་ཚོ་སྦྱིན་པ་བཏང་ཡུལ་ཡུལ་དེ་ལ་དཀོན་མཆོག་དང་ཨ་ནི་ཅིག་སེམས་ཅན་གཉིས། ད་ང་རང་ནམ་རྒྱུན་དཀོན་མཆོག་གསུམ་ལ་ཨ་ནི་ཅིག་ཕྱག་དང་མཆོད་པ་མེ་ཏོག་དང་ཡོན་ཆབ་སྤོས་ལ་དེ་འདྲའི་ཕུལ་ཡག་གང་ག་ད། མཆོད་པ་དང་སྦྱིན་པ་གཉིས་ཀ་ཆགས་དགོས་ཟེར་བ། ད་ངན་སོང་ཉམ་ཐག་ལ་དེ་འདྲའི་སྦྱིན་པ་བཏང་ཡག་དུས་ཚོད་དེ་ད་སྦྱིན་པ་མ་གཏོགས་གོ་མཆོད་པ་ད་རེད་གོ་མ་རེད་ཟེར་བ། དཀོན་མཆོག་གསུམ་ལ་དངོས་གནས་དྲང་གནས་ཅིག་དད་པ་ཡིད་ཆེས་ཐོག་ནས་དེ་འདྲའི་ཅིག་ཕུལ་བ་ཡིན་ན་ད་མཆོད་པ་ཡང་དངོས་གནས་དྲང་གནས་ཅིག་བླ་ན་མེད་པའི་མཆོད་པ། ཨ་ནི་སྦྱིན་པ་ཡང་དཀོན་མཆོག་ལ་ཕུལ་བའི་ཡ་བྱིན་རླབས་འཇུག་ཡ་སྦྱིན་པ། ད་དེ་འདྲའི་གི་ཚོགས་རླབས་པོ་ཆེ་བསགས་དགོས་རེད་ཟེར་བ། སྤྱིར་བཏང་ང་རང་ཚོ་ནམ་རྒྱུན་ཞབས་བརྟན་དེ་འདྲའི་བཏང་ད་དེ་འདྲའི་བཟོ་བའི་སྐབས་ལ་དངོས་གནས་དྲང་གནས་སེམས་པ་རྣམ་དག་ནས་དད་པ་ཡིད་ཆེས་བྱས་ནས་ཨ་ནི་ཅིག་ཡ། ཅིག་ཞབས་བརྟན་གྱི་རྒྱུ་བཏང་ཡོང་དུས་སེར་སྣ་མེད་པར་རྣམ་པར་དག་པ་ཅིག་དེ་འདྲའི་བྱ་བ་ཡིན་ན་ཡར་དཀོན་མཆོག་ལ་མཆོད་པ་དང་སྦྱིན་པ་གཉིས་ཀ་བསོད་ནམས་དཔག་ཏུ་མེད་པ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གི་རྒྱུར་འགྲོ་ཡག་གི་དེ་འདྲའི་གི་ཚོགས་རྒྱ་ཆེན་མོ་བསགས་ཐུབ་ཀྱི་རེད། ད་དེ་ཚོ་གང་ག་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བཀའ་འགྱུར་བསྟན་འགྱུར་ནང་དཔེ་གསལ་པོ་གསུངས་ཡོད་ཟེར་བ། ང་ཚོ་ཅིག་དང་ཡི་དྭགས་ཟེར་འདུག་ཨ། ཡི་དྭགས་ཟེར་མཁན་འདུག་ན་ཨ་ནི་སྐྱེ་བ་སྔ་མ་ཅིག་ད་དཔལ་འབྱོར་དང་ལོངས་སྤྱོད་ཡག་ཐག་ཆོད་ཡོད་ན་ཡང་ཨ་ནི་ཕར་སེར་སྣ་བྱས་ནས་སོ་སོ་ཡང་ཟ་མ་ནུས། མི་ལ་ཡང་སྤྲད་མ་ནུས། ཨ་ནི་སོ་སོ་གི་སྤུན་ཀྱག་དེ་ཚོ་ལ་དེ་འདྲའི་རྐྱེན་པས་ཨ་ནི་ཁོ་ཤི་ནས་མ་ཡི་དྭགས་དེ་འདྲའི་སྐྱེས། ཁ་ཤས་ཀྱི་སྐེ་ལ་མདུད་པ་བརྒྱད་དགུ་ཡོད་མཁན། ད་ལྟ་ཡི་དྭགས་འཇོ་སྒེག་མ་ཟེར་མཁན་ཅིག་ལོ་རྒྱུས་ཡོད་རེད། དངོས་གནས་བྱུང་ཆོག་ཡི་དྭགས་འཇོ་སྒེག་མ། ཨ་ནི་ཁོ་སྐྱེ་བ་སྔ་མའི་སྐབས་སུ་ཨ་ནི་ཁོ་མི་གཅིག་གིས་ཆུ་སློང་ནས་ད་མི་ཕར་ཕྱོགས་དེ་ད་ཁ་སྐོམ་ནས་ཞེ་པོ་ཅིག་མྱངས་བསྡད་ཡོད་རེད་བ། ཨ་ནི་ཁོ་ཆུ་སློང་དུས་སྒང་ལ་ཁོ་གིས་ཆུ་ཐིགས་པ་ཞིག་མ་སྤྲད་ཡོད་མ་རེད། ཨ་ནི་གཞན་མའི་ཆུ་སྤྲད་མཁན་ལ་ཁོས་སྤྲད་མ་བཅུག་བཀག་ནས། གཞུག་མ་ཁོ་ཤི་ནས་ཨ་ནི་ཡི་དྭགས་སྐྱེས། ཡི་དྭགས་འཇོ་སྒེག་མ་ཟེར། ཨ་ནི་ཁོ་ལ་དེ་ཆུ་ཡིན་ན་ཆུ་ཐིགས་པ་གཅིག་མ་གཏོགས་ད་དེ་མིད་པ་ལ་མ་འགྲོ་ཡ་གི་དེ་འདྲའི་གི་ལས་ཀྱི་རྣམ་སྨིན་ཚབས་ཆེན་པོ་མྱོང་ཡ་རེད། དེ་འདྲའི་ཡང་སེར་སྣ་ཟེར་མཁན་དེ་བྱས་པ་ཡིན་ན། ད་དེ་འདྲའི་གི་སྐྱེ་བ་ཕྱི་མ་ལ་ད་ཅིག་ཨ་ནི་ཅིག་ཡི་དྭགས་སྐྱེ་ཡ་གི་དེ་འདྲའི་གི་ད་ལས་ངན་མང་པོ་ཅིག་བསགས་དགོས་ཟེར་བ། ད་སྦྱིན་པ་བཏང་བའི་སྐབས་ལ་ཡང་ཨ་ནི་ཅིག་ཀུན་སློང་རྣམ་པར་དག་པ་བྱེད། ཨ་ནི་ཀུན་སློང་འདི་ཚོ་ཡང་ཅིག་ད་ང་སྦྱིན་པ་བཏང་བ་ཡིན་ན་ཨ་ནི་མི་གིས་ང་ལ་ཡག་པོ་ཞེ་པོ་ཞིག་ལབ་མ་ཡོང་། ང་གིས་མི་ང་ལ་བསྟོད་ར་བཏང་མ་ཡོང་། དེ་འདྲའི་ཅིག་ཀུན་སློང་བསམ་པ་ཅིག་འཁྱེར་བ་ཡིན་ན་ཨ་ནི་ད་ཨ་ནི་སྦྱིན་པའི་ཉམས་ལེན་ཆགས་ཀྱི་ཟེར་ན་ཆགས་ཀྱི་མ་རེད་ཟེར་བ། དེ་ག་ནང་བཞིན་གྱི་བྱས་ད། ག་བ་ཡིན་ནའི་གི་སྦྱིན་པ་བཏང་ཆོག་སྦྱིན་པ་ག་ཚོད་བཏང་ན་སོ་སོ་གི་ཅིག་ད་རྒྱུ་དང་དཔལ་འབྱོར་སྤར་བའི་དེ་འདྲའི་སྦྱིན་པ་འདི་ལ་དངོས་གནས་དྲང་གནས་ཀུན་སློང་རྣམ་པར་དག་པ་ཅིག་ཞེན་ཆགས་མེད་པ། སེར་སྣ་མ་འདྲེས་པ། དེ་འདྲའི་སྦྱིན་པ་བཏང་བ་ཡིན་ན། སྦྱིན་པ་རྣམ་པར་དག་པ། ཐ་ན་བྱང་ཆུབ་སེམས་ཀྱིས་ཟིན་པའི་སྒོ་ནས་སྦྱིན་པ་བཏང་བ་ཡིན་ན་རྣམ་མཁྱེན་རྒྱལ་བའི་གོ་འཕང་གི་རྒྱུར་འགྲོ་ཡ་ནི་སྦྱིན་པའི་ཚོགས་རླབས་པོ་ཆེ་བསགས་དགོས་རེད་ཟེར་བ། དབུ་མ་འཇུག་པའི་ནང་ལ་ད་ལྟ་སློབ་དཔོན་ཟླ་བ་གྲགས་པས་མཛད་པའི་ཨ་ནི་སྦྱིན་པ་ལ་རྟེན་སྨྲ་བ་རྣམས་ཀྱི་སྦྱིན་པ། ཨ་ནི་བྱང་ཆུབ་སེམས་དཔའི་སྦྱིན་པ། ཨ་ནི་སྦྱིན་པ་དེ་ད་ལུས་དང་ལོངས་སྤྱོད་མཚམས་ག་ནས་བཏང་དགོས་ཡོད་མེད། ཨ་ནི་སྦྱིན་པ་འདི་ལ་འཇིག་རྟེན་པའི་སྦྱིན་པ། འཇིག་རྟེན་ལས་འདས་པའི་སྦྱིན་པ་ཟེར་བ། ད་རྟེན་སྨྲ་བ་རྣམས་ཀྱི་སྦྱིན་པ་ཟེར་དུས་སྐབས་ལ། ད་ཉན་རང་གི་སྦྱིན་པ་དེ་ཚོ་ཕལ་ཆེར་བཞག་ཆོག་རེད་བ། ཅིག་ཐར་པ་ཐམས་ཅད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་འདྲའི་གི་བསམ་པ་མེད་པ་བྱས། ད་ཅིག་བདེ་བ། ཅིག་ཐར་པ་འགྲོ་བ་ཐོབ་ན་ཐར་པའི་བདེ་བ་ཞིག་ཐོབ་ན་བསམ་ནས་དེ་འདྲའི་གི་སྦྱིན་པ་བཏང་ཡ་ཅིག་བྱས་རྟེན་སྨྲ་བ། ཨ་ནི་དེ་ཡང་མ་ད་ང་རང་ཚོ་གི་དམ་འདུན་ང་རང་ཚོ་ཅིག་ད་ཚེ་འདི་གི་ནང་ལ་ཡང་ཨ་ནི་སྦྱིན་པ་ཕྲན་བུ་བཏང་བ་ཡིན་ན། ཨ་ནི་མི་དེ་ང་ལ་ཡང་གཞུག་མ་ཅིག་ལན་ཅིག་སློག་མ་ཡོང་། ཕར་སྤྲད་ནས་ཚུར་སྤྲད་མ་ཡོང་དེ་འདྲའི་གི་རེ་བ་བྱས་ནས་ཕར་སྦྱིན་པ་བཏང་ཡོང་སྲིད་ཀྱི་རེད་ཟེར་བ། འདི་ཚོ་གང་བ་ད་གནས་སྐབས་ཀྱི་བདེ་བ་ཙམ་ལ་ཁོ་འདོད་ནས་བཏང་བ་ཡིན་ཙང་ཨ་ནི་རྟེན་སྨྲ་བ་རྣམས་ཀྱི་སྦྱིན་པ་དེ་འདྲས་བཞག་གི་འདུག་བ་ཟེར་བ། འོ་ན་རྒན་ལགས་ང་དབུ་མ་འཇུག་པའི་ཁྲིད་དེ་ཞེ་དྲག་ཐོབ་ཡོད་མ་རེད་བ། ཨ་ནི་སྦྱིན་པ་དང་པོ་དེ་དེ་ག་རེ་ཡག་པོ་གོ་མ་སོང་། རྟེན་སྨྲ་བ་རྣམས་ཀྱི་སྦྱིན་པ། རྟེན་སྨྲ་བོ་རེད་བ། རྟེན་སྨྲ་བ། རྟེན་སྨྲ་བ་ཟེར་ཡིན་ད་ང་ཚོ་ནམ་རྒྱུན་བྱང་ཆུབ་སེམས་དཔའ་ལ་རྟེན་སྨྲ་བ་ད་ཉན་རང་དེ་ཚོ་བཞག་དགོས་རེད་བ། ཉན་ཐོས་དང་རང་རྒྱལ་དེ་ཚོ་རེད་བ། ད་དེ་ནས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱིན་པ་ཟེར་བ། ད་སྦྱིན་པའི་ཕར་ཕྱིན་ཟེར་བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱིན་པ་ད། སྦྱིན་པ་མེད་ཅིག་བྱང་སེམས་སོ་སྐྱེ། ཚོགས་ལམ་དང་སྦྱོར་ལམ་སྐབས་སུ་ཡང་ཨ་ནི་སྦྱིན་པ་རང་གི་ལུས་ལོངས་སྤྱོད་ དགེ་རྩ་བཏང་བ་ཡིན་ན་ཨ་ནི་ད་ལུས་ལོངས་སྤྱོད་དགེ་རྩ་བཏང་བ་ཡིན་ན་ད་ལུས་དེ་བཏང་ཡག་གི་མཚམས་དེ་མ་སླེབས་པ་ཡིན་ཙང་ཨ་ནི་གལ་སྲིད་ཀྱི་ད་ལུས་བཏང་བ་ཡིན་ན་ད་སྡུག་བསྔལ་ཤུགས་ཆེན་པོ་མྱང་ཡག་ཡོང་གི་རེད་ཟེར་བ། ཡིན་ནའི་ཡང་སྡུག་བསྔལ་དེ་ཡང་ད་སྙིང་རྗེ་ཆེན་པོ་ལྷག་བསམ་ཆེན་པོའི་སྟོབས་ཀྱིས་ནི་སྡུག་བསྔལ་ལ་ད་དེ་འདྲའི་སྡུག་བསྔལ་ལ་གདོང་ལེན་བྱེད་ཐུབ་པ་རེད་ཟེར་བ། ད་བྱང་སེམས་ས་དང་པོ་ཐོབ་སོང་ན། ཨ་ནི་ཅིག་རང་གི་ལུས་ལོངས་སྤྱོད་དང་བཅས་པ་སྦྱིན་པ་བཏང་ཡག་ལ། རྩ་བ་ཉིད་ནས་ད་ཅིག་དེ་འདྲའི་གི་སྡུག་བསྔལ་མེད་པ། དེ་འདྲ་བཏང་དགོས་ཡོད་རེད་ཟེར་བ། བདག་ཅག་གི་སྟོན་པ་སྐྱེ་བ་སྔ་མ་སྔ་མའི་སྔ་མ་ད་ཨ་ནི་དཔེ་ཅིག་སྟག་མོ་ལུས་སྦྱིན་ཟེར་རེད་བ། ཨ་ནི་རྒྱལ་པོ་ཤིང་རྟ་ཆེན་པོ་འདི་ལ་ཨ་ནི་ག་རེ་སྲས་སྒྲ་ཆེན་པོ་ལྷ་ཆེན་པོ་ཨ་ནི་སེམས་དཔའ་ཆེན་པོ། ད་སེམས་དཔའ་ཆེན་པོ་ཟེར་མཁན་འདི་ད་བདག་ཅག་སྟོན་པའི་གི་ད་ཅིག་སྐྱེས་རབས་ཅིག་རེད་རོ། འོ་དེ་འདྲའི་སྒང་ནས་ཁོང་གིས་ནི་ཅིག་ལུས་ཁོ་རང་སྦྱིན་པ་བཏང་ནས་སྟག་མོ་ལ་སྟག་མོ་ལུས་སྦྱིན་ལུས་ཁོ་རང་སྦྱིན་པ་བཏང་ནས་དེ་དུས་སྒང་ལ་ད་བདག་ཅག་སྟོན་པའི་གི་ད་སྦྱིན་པའི་ཕར་ཕྱིན་འདི་ནས་རྫོགས་པ་ཡིན། ད་དེ་འདྲའི་ནམ་རྒྱུན་རྣམ་ཐར་ན་ཡོང་འདུག་ཟེར་བ། ད་དེ་འདྲའི་གི་ལུས་སྦྱིན་པ་བཏང་ཡག་ལ། དེ་འདྲའི་གི་བཏང་ཐུབ་ཡག་དེ་འདྲ་ཡོང་གི་རེད་ཟེར་བ། ད་དེ་ནི་ལོངས་སྤྱོད་དེ་ང་རང་ནམ་རྒྱུན་ཅིག་ད་ག་ལ་གང་འཚམ་ཅིག་བཏང་ཐུབ་པ་ཟེར་ལོངས་སྤྱོད་རེད་བ། ད་དགེ་རྩ་བཏང་ཡག་འདུག་བ། ལུས་དང་ལོངས་སྤྱོད་དགེ་རྩ། དགེ་རྩ་ཟེར་མཁན་དེ་ཨ་ནི་ཁ་སང་ཡ། གཏོང་ལེན་སྒོམ་ཚུལ་སྒང་ལ། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་སྒོམ་ཚུལ་རེད་བ། གཏོང་ལེན། གཏོང་བ། གཏོང་ཚུལ། འོ་དེ་འདྲའི་གི་ཨ་ནི་ལྟ་ནས་ཅིག་གཏོང་བ་སྒོམ་པའི་སྟེང་ནས་ཨ་ནི་བེད་སྤྱོད་ཡང་ཕར་ཕྱོགས་ལ་རང་གི་ཨ་ནི་དགེ་རྩ་བཏང་ཡ་དེ་འདྲ་ཡོང་གི་རེད་ཟེར་བ། ད་སྦྱིན་པ་བཏང་བའི་ཡུལ་དེ་ལ་ཡང་ཨ་ནི་ཅིག་ཕར་སྦྱིན་པ་བཏང་མཁན་ཅིག་ཡོད་པ་ན་ཨ་ནི་ཡུལ་དེ་ལ་ཕར་བལྟས་ནས་བཏང་དགོས་རེད་མ་གཏོགས་ཅིག་ཁོ་སློང་ཡ་དེ་ཨ་ནི་གང་བྱུང་མང་བྱུང་བཏང་བ་ཡིན་ན་ཡང་ཉེས་པ་ཆེན་པོ་བསགས་ཡ་ཉེན་ཁ་རེད་ཟེར་བ། ལམ་རིམ་ཆེན་པོའི་སྐབས་ན་དགེ་སློང་རབ་ཏུ་བྱུང་བ་ཅིག་ཡིན་ན། ཨ་ནི་སོ་སོ་གི་ཆོས་གོས་སྣམ་སྦྱར་ཨ་ནི་ལྷུང་བཟེད་ལ་སོགས་པ་ཕར་མི་ལ་སྦྱིན་ཆོག་གི་མ་རེད། དེ་ག་ནང་བཞིན་གྱི་སོ་སོ་ཁྱིམ་པ་གཅིག་གིས་ད་ཕར་ཡུལ་རབ་བྱུང་ཅིག་ལ་སྦྱིན་པ་བཏང་བ་ཡིན་ན། ཨ་ནི་ཕྱི་དྲོའི་ཁ་ཟས་སོགས་པ་དེ་འདྲའི་ཡང་ཁོ་ལ་སྦྱིན་པ་བཏང་བ་ཡིན་ན། ད་རབ་ཏུ་བྱུང་བ་དེ་ཚོ་ཕྱི་དྲོའི་ཁ་དྲོ་ད་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཕྱི་དྲོའི་ཁ་ཟས་ཟ་གི་ཡོད་མ་རེད་བ། ཕྱི་དྲོའི་ཁ་ཟས་དེ་འདྲའི་བཏང་བ་ཡིན་ན་ཡང་སོ་སོ་ལ་ཨ་ནི་སྦྱིན་པའི་ཉམས་ལེན་ཕར་བཞག་ནས་ཨ་ནི་ཅིག་སྡིག་པ་བསགས་ཡ་དེ་འདྲའི་ཉེན་ཁ་ཡོད་རེད་ཟེར་བ། ད་དེ་ནས་ཀྱི་ཨ་ནི་བྲམ་ཟེ་རིགས། ད་ལྟ་ལམ་རིམ་ཆེན་མོ་ན་ད་དེ་ཚོ་ལ་བཏང་བའི་དགོས་པ་བཏང་བའི་དུས་མང་པོ་གསུངས་འདུག་བ་ཟེར་བ། བྲམ་ཟེ་རིགས་རྒྱ་གར་ནང་ལ་དཔེར་ན་བྲམ་ཟེ་ཟེར་མཁན་རིགས་ཅིག་དེ་ཚོ་ཡང་ཅིག་དེ་ཅིག་ཁ་ལག་དེ་ཚོ་ང་ཚོ་སྒོག་པ་ཟེར་མཁན་བཙོང་ཟེར་མཁན་ད་དྲི་མ་རིགས་ངན་པ་རྩ་བ་ཉིད་ནས་ཟ་གི་ཡོད་མ་རེད་ཁོ་ཚོ་རིགས་དེ། འོ་དེ་འདྲས་དེ་ལ་ཡང་ཅིག་སྦྱིན་པ་དེ་ན་ནི་དེ་འདྲའི་བཙོང་དང་སྒོག་པ་ཡོད་རྒྱུ་ཞལ་ལག་དེ་འདྲས་བཏང་བ་ཡིན་ན། ད་ཕར་ཕྱོགས་ནས་ཀྱི་ཁོ་དེ་འདྲས་ལོངས་མ་སྤྱོད་པ་ཡིན་པ་ཡིན་ཙང་ཨ་ནི་དེ་ཚོ་ལ་སྦྱིན་པ་བཏང་བའི་ཡང་དགོས་པ་གྲུབ་ཀྱི་ཡོད་མ་རེད་ཟེར་བ། ད་འདི་ནས་ཀྱི་ཡང་ཅིག་ཕར་ཕྱོགས་ལ་མཚོན་ཆ་རིགས་དགོས་ཡ། ཕར་ཕྱོགས་ཀྱི་སྲོག་ལ་ཉེན་ཁ་ཡོད་མཚོན་ཆ་དང་ད་དེ་འདྲས་ཀྱི་ཡང་ཅིག་ཕར་སྦྱིན་པའི་ཚུལ་གྱིས་ཕར་སྤྲད་པ་ཡིན་ན། ཡང་ཕར་ཕྱོགས་ཀྱི་སྲོག་ལ་གནོད་ནས་ཁོ་ཉེས་པ་ཚབས་ཆེན་པོ་བསགས་པ་འདི་འདྲའི་རིགས་དེ་ཡང་སྦྱིན་པ་བཏང་ཆོག་གི་མ་རེད་གསུངས་འདུག་བ་ཟེར་བ། འོ་འདི་དཔེར་ན་ག་རེ་བཞག་དགོས་རེད་ལབ་ན་ཕར་ཕྱོགས་ཀྱི་སྲོག་ལ་རེད། གནོད་སེལ་གྱི་མཚོན་ཆ་ཡོད་ར། དཔེར་ན། གྲི་དང་མེ་མདའ་འདི་འདྲས་ད་ཕར་ཕྱོགས་ལ། ཨ་ལེ་ལོ་ལགས་སོ། ད་འདི་ལམ་རིམ་ན་གསུངས་འདུག་ད་འདི་ཚོ་ཉེན་ཁ་ཡོད་རེད་ཟེར་བ། ལགས་སོ་ག་ན། ད་འདི་ནས་ཀྱི་ད་འདི་འདྲས་ཀྱི་ད་མང་པོ་ཡོད་ས། ད་ཞུ་འདི་ན་ཚང་མ་ཚར་ཡ་ཁག་པོ་རེད་ཟེར་བ། དཔེ་ཟེར་ད་འདི་ནས་ཀྱི་སྲི་ཞུ་མ། འོ་ན་སྦྱིན་པ་ལ་སློབ་ཚུལ་ནི་ཟེར་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ། དེས་ཀུན་ནས་བསླངས་ཏེ་ད་ཅིག་སྐབས་འདིར་སྦྱིན་པའི་ཕར་ཕྱིན་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་བྱེད་པ་ལ་ད་བྱང་ཆུབ་སེམས་ངེས་པར་དུ་བསམ་བློ་བཏང་། བྱང་ཆུབ་སེམས་དངོས་གནས་དྲང་གནས་རྩིས་ཟིན་པའི་ཐོག་ནས་ཨ་ནི་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་ཡ་དང་བཟོད་པ་སྒོམ་དགོས་རེད་ཟེར་བ། འདི་འདུག་སྟེ་ཤེས་རབ་ཡོད། བསམ་པ་འདི་ཀུན་ནས་བསླངས་ཏེ། དམ་པའི་ཆོས་ཀྱིས་ཕོངས་པ་ཐམས་ཅད་ལ་དམ་པའི་ཆོས་ཉིད་ཕྱིན་ཅི་མ་ལོག་པར་བསྟན་པ། ད་ཆོས་ཀྱི་སྦྱིན་པ། ད་སྦྱིན་པ་རྣམས་ལ་མཆོག་ཏུ་གྱུར་པ་དེ་ཨ་ནི་ཆོས་ཀྱི་སྦྱིན་པ་ཡིན་གསུངས་འདུག་དམ་པའི་ཆོས་ཕྱིན་ཅི། འོ་ལ་དམ་པའི་ཆོས་ཀྱིས་ཕོངས་པ། ད་ཁ་ཤས་ལ་དངོས་གནས་དྲང་གནས་ཆོས་བྱེད་འདོད་ཡོད་ན་ཡང་། ཨ་ནི་ཆོས་བཤད་མཁན་མེད་པ། ཨ་ནི་ཆོས་ཀྱི་ཅིག་བསླབ་བྱ་རྒྱག་མཁན་མེད་པ། དེ་འདྲའི་གི་ཕོངས་པ་དེ་འདྲའི་ལ་ཨ་ནི་ཆོས་ཚིག་རྐང་བཞི་འདྲ་བོ་བསྟན་པ་ཡིན་ན། ད་དེ་འདྲས་ཁོ་རང་རྒྱུད་ལ་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་དགེ་རྩའི་ས་བོན་བསྐྲུན་པ་ཡིན་ཙང་ཨ་ནི་སྦྱིན་པ་རྣམས་མཆོག་ཏུ་གྱུར་པ་ནི་ཆོས་ཀྱི་སྦྱིན་པ་ཡིན་ཟེར་བ། ད་ང་རང་ཚོ་འདི་འདྲ་གསུང་གི་འདུག་བ་ཟེར་བ། ད་འདི་ནས་ཀྱི་མི་འཇིགས་པའི་སྦྱིན་པ་ཟེར་བ། རྒྱལ་པོ་དང་དམག་ལ་སོགས་པའི་འཇིགས་པ་དང་། གཅན་གཟན་དང་སྦྲུལ་ལ་སོགས་པའི་སེམས་ཡོད་ཀྱི་འཇིགས་པ་དང་། མེ་དང་ཆུ་ལ་སོགས་པའི་སེམས་མེད་ཀྱི་འཇིགས་པ། ད་འདི་རེད། ནམ་རྒྱུན་མི་འཇིགས་པའི་འཇིགས་པ་ཟེར་བ། ཁ་ཤས་ཀྱིས་ད། རྒྱལ་པོ་འདི་འདྲས་ཀྱིས་ད་དཔེ་མི་སྲིད་པའི་ད་སྡུག་ཅག་བྱས་ནས་ཕར་ཉེས་པ་བཏང་ཡ། ཨ་ནི་བཙོན་པ་འདི་འདྲ་བཙོན་ཁང་ནང་བླུགས་ནས་མཐའ་མཇུག་དེ་ལ་ད་དཔེ་མི་སྲིད་པའི་ད་འཇིགས་སྐྲག་དང་དངངས་སྐྲག་ཡོད་རེད་བ། དེ་འདྲའི་གི་ཨ་ནི་བྱང་ཆུབ་སེམས་ཀུན་ནས་བསླངས་ནས་སེམས་པ་བཟང་པོ་བྱས་ནས་ཨ་ནི་ཅིག་བཙོན་ཁང་ནས་ལྟ་ཡ་དང་ཐོན་ཡ་ཐབས་ལམ་བྱེད་ཡ་དང་། ཨ་ནི་རྒྱལ་པོ་ལ་སོགས་པ་ད་གདུག་རྩུབ་རྒྱལ་པོ་གདུག་རྩུབ་ཅན་དེ་འདྲས་ཀྱི་འོག་ལ་ཚུད་པ་ཡིན་ན་ཁོ་འདི་ནས་ཀྱི་ཐར་ཐབས་བྱེད་ཡ། ཨ་ནི་གཅན་གཟན་གདུག་པ་ཅིག་འདི་འདྲས་ཀྱི་ད་འཇིགས་པ་ཡོད་ཡིན་ན། འདི་ནས་ཀྱི་ད་ཅིག་ཐར་ཐབས་བྱེད་ཡ་དང་། ད་དེ་ཚོ་གང་སེམས་ཡོད་སེམས་དང་ལྡན་པའི་ད་འཇིགས་པ་རེད་བ། ད་སེམས་མེད་ཀྱི་འཇིགས་པ་ཟེར་ཡིན་ན་ད་ང་ཚོ་འཛམ་བུ་གླིང་འདི་ལ་ས་དང་ཆུ་དང་མེ་དང་རླུང་གི་དེ་འདྲའི་གོད་ཆག་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ་ཟེར་བ། འོ་ད་དེ་འདྲས་ལས་ཐར་ཡག་གི་སྐྱོབ་ཡ་བྱེད་ཡ་འདི་འདྲ་ལ་སྐྱོབ་པ་སྐྱོབ་ཡ་འདི་ཚོ་ལ་ཨ་ནི་མི་འཇིགས་པའི་འཇིགས་པ། ད་འདི་ཚོ་ཡང་བྱང་ཆུབ་སེམས་ཀུན་ནས་བསླངས་ནས་ཅིག་ཟིན་པའི་སྒོ་ནས་བྱེད་དགོས་རེད་ཟེར་བ། ད་དེ་ནས་ཟང་ཟིང་གི་སྦྱིན་པ། བཟའ་བ་བཏུང་བ་ལ་སོགས་པའི་བསོད་མེད་ལ་སོགས་པའི་ས། ཕོངས་པ་རྣམས་ལ་དེ་དག་དང་། དེ་དག་ཕངས་མེད་དུ་སྦྱིན་པ་ཟེར། ད་ཕོངས་པ་ཟེར་དངོས་གནས་དྲང་གནས་ཁ་ཤས་ཀྱིས་ད་ང་ཚོ་སིང་ག་པུར་ལ་དེ་དངོས་གནས་དྲང་གནས་ཀྱི་ད་སྐྱེ་བ་སྔ་མའི་གི་ད་ཚོགས་རླབས་པོ་ཆེ་བསགས་རྒྱུ་རེད་འདུག་བ། མི་ག་བ་ལྟ་ན་གི། ད་དེ་འདྲའི་རྒྱལ་ཁབ་གཞན་མེད་ལ་ད་དེ་འདྲའི་དངོས་གནས་དྲང་གནས་ཉམ་ཐག་ཞེ་པོ་ཅིག་ཡོད་རེད། དཔེར་ན་རྒྱ་གར་འདྲ་བོ་ཡིན་ན་ད་ཅི་ཙམ་མི་འབོར་ད་ཆེན་པོ་རེད། ཡིན་ནའི་གི་ད་ཉམ་ཐག་དངོས་གནས་དྲང་གནས་ད་ཉིན་རེ་ཉིན་རེ་གི་ཁ་ལག་ག་འདྲའི་ཟ་དགོས་ན་བསམ་ནས་དེ་འདྲའི་གི་རྐྱེན་པས་ཕོངས་བསྡད་མཁན། ཐ་ན་ན་སོང་ན་ཡང་ཨ་ནི་སྨན་བཅོས་བྱེད་ཡག་གི་ད་དཀའ་ངལ་དེ་འདྲའི་དེ་ཕོག་བསྡད་མཁན་ད་ང་རང་ཚོ་ནམ་རྒྱུན་མཐོང་བསྡད་ཡོད་རེད་བ། ད་དེ་འདྲས་དེ་ཕོངས་པ་དེ་འདྲས་ལ་དངོས་གནས་དྲང་གནས་ཅིག་དམིགས་ནས་ཅིག་མ། ཁོ་རང་ཚོ་ལ་ག་ཚོད་ཀྱི་བྱས་པ། ད་ཅིག་སྡུག་བསྔལ་སེལ་ཐུབ་ཡ་དེ་འདྲའི་གི་ཅིག་དཀའ་ངལ་སེལ་ཐུབ་ཡ་དེ་སྦྱིན་པ་ཞིག་བྱིན་པ་ཡིན་ན་ད་དེ་འདྲའི་སྦྱིན་པ་དེ་ནི་ཟང་ཟིང་གི་སྦྱིན་པ་ཟེར་རོ། ཁ་ཡོད་ལག་ཡོད་ཀྱི་ཕན་ཡག་གི་ད་སྦྱིན་པ་ཆགས་བསྡད་ཡོད་རེད་ཟེར་བ། ད་དེ་ཚོ་ང་སྐྱེ་བ་སྔ་མའི་གི་ལས་དང་ཉོན་མོངས་དབང་གིས་ད་ཅིག་ཚེ་འདི་ལ་དབུལ་པོ་ཡོང་ཡ། ཚེ་འདི་ལ་དཔལ་འབྱོར་དུ་དངོས་གནས་དྲང་གནས་ཅིག་འབྱོར་ལྡན་ཡོང་ཡ། དེ་ཚོ་གང་ག་སྐྱེ་བ་སྔ་མའི་གི་ད་ཅིག་བསོད་ནམས་ཀྱི་འབྲས་བུ་རེད་ཟེར་བ། ཁོ་ད་ཚེ་འདི་ལ་དབུལ་པོ་ཡོང་ཡ་དེ་ཚོ་ཡང་སྐྱེ་བ་སྔ་མའི་གི་ད་ཁོ་ཅིག་ལས་དང་ཉོན་མོངས་དབང་གི་འབྲས་བུ། ཚེ་འདི་ལ་ཡང་ཨ་ནི་ཅིག་འབྱོར་ལྡན་དང་དངོས་གནས་དྲང་གནས་ཀྱི་ལྟོ་གོས་གཏམ་གསུམ་དེ་འདྲའི་རྩ་བ་ཉིད་ནས་དཀའ་ངལ་མེད་པ། དེ་ཚོ་སྦྱིན་པའི་འབྲས་བུ་སྨིན་ཡ་དེ་ཚོ་སྐྱེ་བ་སྔ་མའི་བསོད་ནམས་ཡོང་གི་འདུག་བ་ཟེར་བ། དཔེར་ན། ང་ཚོ་གི་འཕེན་བྱེད། འཕེན་བྱེད་དགེ་བས་འཕེན་ལ་རྫོགས་བྱེད་མི་དགེ་བས་རྫོགས་པ། འཕེན་བྱེད་དགེ་བ་གིས་འཕེན་ལ་ཨ་ནི་རྫོགས་བྱེད་མི་དགེ་བས་རྫོགས་པ། དེ་འདྲས་ཡོད་རེད་ཟེར་བ། དཔེར་ན་ཁོ་ཚེ་འདི་ལ་མི་ལུས་ཅིག་ཐོབ་པ་ཡིན་ན་ཡང་། མི་གི་ལུས་ཅིག་ཐོབ་པ་རེད། ཡིན་ནའི་ཚེ་འདི་ལ་དཔེ་ད་ཅིག་ཟ་ཡ་འཐུང་ཡ་དེ་འདྲའི་དབུལ་ཕོངས་དཀའ་ངལ་ཁོ་ལ་ཚུད་བསྡད་ཀྱི་འདུག་ཨ། འདི་ཚོ་ཡང་སྐྱེ་བ་སྔ་མ་གི་ཁོ་ཚུལ་ཁྲིམས་སྲུང་བ་བྱས། ཨ་ནི་སྦྱིན་པ་མ་བཏང་། ཚུལ་ཁྲིམས་སྲུང་བའི་རྐྱེན་གྱིས་ཚེ་འདི་ལ་མི་ལུས་ཐོབ་པ། ཨ་ནི་སྦྱིན་པ་མ་བཏང་སེར་སྣ་བྱས་པའི་རྐྱེན་གྱིས་ཁོ་ཚེ་འདི་ལ་མི་ལུས་ཐོབ་ན་ཡང་། ཨ་ནི་དབུལ་པོ་དང་ཉམ་ཐག་འདི་འདྲ་ཡོང་འདུག་ཨ། འདི་ཚོ་ང་བ་སྐྱེ་བ་སྔ་མའི་ད་ཁོ་ལས་ཀྱི་འབྲས་བུ་རེད་ཟེར་བ། ད་འདི་ནས་ཀྱི་འཕེན་བྱེད། འཕེན་བྱེད་མི་དགེ་བས་འཕེན་ལ། རྫོགས་བྱེད་དགེ་བས་རྫོགས་པ། དེ་འདྲ་ཡོང་འདུག་ཨ། དཔེར་ན་ང་ཚོ་ཀླུ་ཟེར་མཁན་དེ་ཚོ་ཡང་སྤྱིར་བཏང་ཁོ་འགྲོ་བ་རིགས་དྲུག་གི་ནི་ཁོ་དུད་འགྲོའི་ཁུངས་རེད་ཟེར་བ། ཡིན་ནའི་ཀྱི་ཀླུ་དེ་ཚོ་དཔེ་མི་སྲིད་པའི་ཀླུ་ཁ་ཤས། དཔེ་མི་སྲིད་པའི་དཔལ་འབྱོར། དཔེ་སྟོབས་འབྱོར་ཆེན་མོ་ནོར་བུ་དཔེ་བསམ་གྱིས་མི་ཁྱབ་པའི་ནོར་བུ་ཡོད་མཁན་དེ་ཚོ་ཡོང་འདུག་ཨ། ད་ཁོང་ཚོ་འཕེན་བྱེད་ག་རེ། མི་དགེ་བས་འཕེན་ན་རྫོགས་བྱེད་ཁོང་ཚོ་དགེ་བས་རྫོགས་ནས་ཨ་ནི་ཚེ་འདི་ལ་དཔལ་འབྱོར་སྟོབས་ལྡན། དཔལ་འབྱོར་སྙན་གྲགས་ཞེ་པོ་ཅིག་ཡོང་འདུག་ཨ། དཔལ་འབྱོར་ཆེན་པོ་འདི་འདྲས། དེ་ག་ནང་བཞིན་གྱི་ང་ཚོ་ད་སིང་ག་པུར་ལ་ཁྱི་འདི་འདྲས་དཔེ་འཁོར་ལོ་ནང་ཁྲིད་ནས་མི་ནང་བཞིན་ཁྲིད་འགྲོ་གི་འདུག་ཨ། དངོས་གནས་དྲང་གནས་ད་ལུང་པ་ཁ་ཤས་ལ་མི་ལ་འདི་འདྲའི་ འཁོར་ལོ་ནས་ཁྲིད་མཁན་ག་བ་ཡོད་རེད། ད་འདི་ཁྱི་འདི་ཚོ་པ་འཁོར་ལོ་ནས་ཁྲིད། འོ་ད་ཚོ་ཁྱི་འདི་ཚོ་ཡང་དངོས་གནས་དྲང་གནས་སྐྱེ་བ་སྔ་མ། ཁོ་འཕེན་བྱེད་དེ་ད་མི་དགེ་བའི་འཕེན་ན་ཡང་། བཟོ་བྱེད་ཁོ། དགེ་བའི་བཟོ་པ་འདྲ་ཅིག་རེད་ཟེར་བ་ཁོ། ཚེ་འདི་ལ་དངོས་གནས་དྲང་གནས་མི་འདི་ཚོ་ཁོ་ལ་གཡོག་པོ་རྒྱུག་ཨ་ནི་ཅིག་ཟ་ཡ་འཐུང་ཡ་དཀའ་ངལ་མེད་པ། ཁོ་སྐྱེ་བ་སྔ་མ་ཚུལ་ཁྲིམས་མ་སྲུང་བ་ཡིན་ཙང་ཁོ་ཁྱིའི་ལུས་སྐྱེས། ཡང་སྐྱེ་བ་སྔ་མ་ཁོ་དགེ་བ་ཕྲན་བུ་ཅིག་བསྒྲུབས་པ་ཡིན་ཙང་ཚེ་འདི་ལ་ཁྱིའི་ལུས་སྐྱེས་ན་ཡང་ཨ་ནི་མི་ཚང་ཆེན་མོ་འདི་འདྲའི་གི་བདག་པོ་འདི་འདྲ་ཆགས་ནས་ཁོ་དཔེ་ཟ་ཡ་འཐུང་ཡ་ག་ཡུལ་དུ་ལ་དཀའ་ངལ་མེད་པ་འདི་འདྲ་ཡོང་འདུག་ཟེར་བ། ད་དེ་ཚོ་གང་སྐྱེ་བ་སྔ་མའི་གི་ཁོ་འབྲས་བུ་རེད་བ་ཟེར་བ། ད་མདོར་ན་ལུས་ལོངས་སྤྱོད་དགེ་ཚོགས། འོ་ལུས་ལོངས་སྤྱོད་དགེ་ཚོགས་གསུམ་དང་བསགས་པའི་དགེ་རྩ་ཐམས་ཅད་ཕངས་མེད་དུ་བཏང་ངོ་། ད་དེ་འདྲས་ཀྱི་བཏང་ཐུབ་མཁན་དེ། ལུས་ལོངས་སྤྱོད། ཨ་ནི་དུས་གསུམ་གྱི་བསགས་པའི་དགེ་རྩ། ཐམས་ཅད་བཏང་ཐུབ་མཁན་དེ་ད་ས་གནས་ཀྱི་བྱང་ཆུབ་སེམས་དཔའ། དེ་ཡང་དཔེ་ཅིག་ས་དང་པོ་གཉིས་པ་དེ་འདྲའི་ཡན་ཆད་ལ་གནས་པ་མ་གཏོགས་ཅིག་ཨ་ནི། གནས་སྐབས་ང་རང་ཚོ་གི་ད་ཁག་པོ་ཞེ་དྲག་རེད་ཟེར་བ། ལགས་སོ། ད་གཙོ་བོ་སྦྱིན་པ་ཟེར་མཁན་དེ་ག་རེ་རེད་ཞེས་ཟེར་ན་ཨ་ནི། གཏོང་སེམས་ཅིག་རེད་བ། དེ་ཡང་གཏོང་སེམས་དེ་ཡང་ཨ་ནི་ཅིག་སེར་སྣས་ཀྱིས་མ་གོས་པ། ཆགས་པས་ཀྱིས་མ་གོས་པ། དེ་འདྲ་ཞིག་དགོས་ཀྱི་ཡོད་རེད། ད་ང་རང་ཚོ་སྦྱིན་པ་ཆེ་ཆུང་ག་འདྲ་བཏང་ན་ཡང་ཨ་ནི་མཐར་གཏུགས་ན་ཨ་ནི་སེར་སྣ་གི་དྲི་མས་མ་གོས་པ་དང་། ཨ་ནི་ཅིག་བྱང་ཆུབ་སེམས་ཀྱིས་ཟིན་པའི་དེ་འདྲའི་ཅིག་སྦྱིན་པ་བཏང་བ་དང་ཨ་ནི་ཕྱག་མཆོད་འབུལ་བྱས་པ་དང་། ཨ་ནི་ཞབས་རིམ་སྒྲུབ་པ་དང་དེ་འདྲའི་ཅིག་གནང་བ་ཡིན་ན་སེར་སྣ་མེད་པའི་ཐོག་ནས། ཨ་ནི་ཅིག་བྱང་ཆུབ་སེམས་ཀྱི་སྒོ་ནས་ཟིན་པའི་སྦྱིན་པ་བཏང་ན་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རྒྱུར་འགྲོ་ཡ་བྱེད། ཡང་བྱང་ཆུབ་སེམས་དང་དེ་འདྲའི་གི་ཅིག་མ་ཟིན་པའི་སྒོ་ནས་དངོས་གནས་དྲང་གནས་ཅིག་ཕར་ཕྱོགས་ལ་ཕན་པའི་བསམ་པ་ཙམ་གྱིས་བཏང་ན་ནི། ཨ་ནི་ཅི་ཡང་དགེ་རྩ་རླབས་ཆེན་པོ་བསགས་ཡ་ཅིག་དེ་འདྲ་ཡོང་གི་རེད། མཐར་གཏུགས་ན། སྦྱིན་པ་ཆེ་ཆུང་ལ་མ་ལྟོས་པའི་ག་རེ་བཏང་ན་ཡང་། ཨ་ནི་སེར་སྣའི་དྲི་མ་མ་གོས་པ་ཅིག་དགོས་ཀྱི་རེད་ཟེར་བ། སྒོམ་རྒྱག་པ་སོང་ན་དུས་ཚོད་བཟོ་ས་ཡ། ད་ནོ་སོང་། ས་གཞི་བུ་གཞི་ཆུ་གཞི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་ནི། སངས་རྒྱས་ཞིང་དུ་མི་མཐུན་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜལ་ཀཾ་ནི་ཡ་ཏ་ཡ་མི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག།